Very good. Come on, man. Keep that balance. Keep that balance. Very good. Come on, come on, come on. Last 10. 10, 9, 8, 7. Good. 6, 5, 4, 3, 2, and 1. བཀྲ་ཤིས་བདེ་ལེགས། ངའི་མིང་ལ་འདན་མ་བཟང་བསྟན་འཛིན་ཆོས་ལྡན་ཟེར་གྱི་ཡོད་རེད་བ། ཨ་ནི་ང་འདྲ་བོ་བྱས་ན་ད་དེ་ལ་སྦེང་ལོར་ལ་ལས་ཀ་བྱེད་བསྡད་ཡོད། ང་རང་གི་ད་པི་རའི་ཝེ་ཊི་ཀི་ལི་ནིག་སོགས་བཙུགས་ཡོད། ད་ང་འདྲ་བོ་ཆ་བཞག་པ་ན་ད་སི་པོར་ཊི་སའེན་ཊིསི་ཊི་འདྲ་བོ་བྱེད་ཀྱི་ཡོད་རེད་བ། ཨ་ནི་ཉི་མ་ངའི་ག་ཅིག་བེག་གྷ་རའུན་ཌི་དེ་ག་རེ་ཡིན་ལབ་པ་ན་ང་ཕི་ཟི་ཡོ་ཐེ་ར་པི་སི་ཊི་བྱས་ཡོད་བ། ཨ་ནི་བེ་ཆི་ལར་དེ་ང་ཕི་ཟི་ཡོ་ཐེ་ར་པི་སི་ཊི་བྱས་ཡིན། དེ་ནས་ང་ཚོ་ནས་མ་སི་ཊར་དེ་འདྲ་བྱེད་དུས་ནེ་རོ་སའེན་སི་དང་ཨ་ནི་ག་རེ་ཨ་ནི་ཨེག་སར་སའི་ཛི་ཨེན་ཌི་སི་པོར་ཊི་སའེན་སི་ལབ་ནས་ཡོད་བ། ང་ཚོ་ACSM ལབ་ནས་American College of Sports Medicine འདི་ག་བྱས་ཡིན། ཨ་ནི་ད་ལྟ་ང་ད་PhD ད་བྱས་ཚར་རོགས་རོགས་ཞུས་ཡོད་ར། ད་ཚར་ཚར་བ་རོགས་གཅིག་པུ་ཞིག་རེད། ད་འོ་འདི་ག་ཅིག་PhD དེ་ང་སི་པོར་ཊི་སའེན་སི་ཁོ་རང་ང་བྱས་བྱས་ཡོད་བ། དེ་Australian based རེད། Deakin University ལབ་ནས། ནི་བསྟན་འཛིན་ལགས་ང་གཉིས་ནི་ག་འདྲ་ངོ་ཤེས་ལབ་པ་ཡིན་ན་རེད་བ། ཨ་ནི་འདི་ག་རྒྱབ་ལྗོངས་ཅིག་བཤད་པ་ཡིན་ན། ཨ་ནི་ཐེངས་མ་གཅིག་ང་རང་ད་ལྟ་ཨིན་སི་ཊ་གྷ་རམ་དུ་སི་ཊོ་རི་རུ་ལྟ་བསྡད་ཡོད་བ། དེ་ཡིན་དུས་ཨ་ནི་ང་ཚོའི་ཅིག་རོགས་པ་དེ་འདྲ་ཁ་ཤས་ཤིག་ཡོད། དེ་ཚོའི་གི་ནི་ཕལ་ཆེར་ཁོ་རང་གི་སྐྱེས་སྐར་འདྲ་བོ་ཞིག་ཡིན་བསམ་སྲིད་བ། དེའི་སྐབས་སུ་ཡང་ཨ་ནི་གྲོགས་པོ་དེ་ཚོའི་གི་རང་གི་ད་ལྟ་དེ་སྦྱོང་བརྡར་སྤྲད་རྒྱུ་དེ་འདྲའི་བི་ཌི་ཡོ་ཡོད་བ། དེ་ཚོ་ཨིན་སི་ཊ་གྷ་རམ་ལ་བླུགས་འདུག་བ། དེ་ཡིན་དུས་ཨ་ནི་ངས་དེ་ལྟ་དུས་ཙམ་པ་ཅིག་ཡིན་མདོག་ཁ་པོ་འདྲ་ཞིག་ཚོར་སོང་། ཨ་ནི་ཅིག་མི་ལ་སྦྱོང་བརྡར་སྤྲད་སྟངས་དང་ང་དེ་དངོས་སུ་སླེབས་ཡོད་མ་རེད། ཨ་ནི་དེ་ཡང་ཅིག་ཆེད་ལས་ཅིག་རེད་བ། རེད། ང་ཚོས་མང་པོ་ཅིག་ཧ་གོ་ཡོད་མ་རེད། མིའི་གཟུགས་པོ་ལ་ཅིག་སྐྱོན་ཤོར་བ་འདྲ་བོ་དང་། ཨ་ནི་ཅིག་ལོ་རྒས་བྱས་ཨ་ནི་ཅིག་གཟུགས་རྒས་འདྲ་བོ་དང་དེ་ཚོ་ཨ་ནི་ཅིག་སྨན་བཅོས་བྱས། རྩེད་མོ་གི་ཐོག་ནས་ལུས་རྩལ་གྱི་ཐོག་ནས་སྨན་བཅོས་བྱས་དེ་ཚོ་མང་པོ་ཅིག་ཧ་གོ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་དེ་ནས་ངས་ཀྱི་ཨོ་ད་མི་དེ་འདྲ་ཅིག་འདུག་ཨ་བསམ་ནས། ད་ང་རང་ཡང་དེ་འདྲའི་སྒང་ལ་དགའ་བོ་ཡོད། ད་མི་དེ་ཞིག་མ་འདྲ་བ་ཞིག་ཡིན་དེ་འདྲ་ལ་དགའ་བ། དེ་ཡིན་དུས་ཙམ་པ་ད་འབྲེལ་བ་ཅིག་བྱེད་དགོས་ན་ཅིག་འབྲེལ་བ་ཅིག་བྱེད་དགོས་བསམ་ནས་ད་བསམ་བློ་དེ་འདྲ་ཞིག་འཁོར་བསྡད། དེ་རྗེས་ནས་ནི་ད་ལྟ་ཁྱེད་རང་ཕ་གིའི་ང་ཚོ་ཡུ་ཐི་ཧོས་ཊེལ་རེད་བ། བོད་ཁྱིམ་སྡོད་ཁང་ལ་ཡ་བྷ་སི་ཀེ་ཊི་རྩེ་ག་སླེབས་རེད་བ། རེད་རེད། ཨ་ནི་བྷ་སི་ཀེ་ཊི་རྩེ་ག་སླེབས་དུས་ང་ཡང་ཕ་གིའི་བྷ་སི་ཀེ་ཊི་ད་རྩེ་ད་ཤེས་ཀྱི་ཡོད་མ་རེད། ངས་ནི་དཔེ་ཡག་པོ་རྩེ་འདུག་རྩེ་ཤེས་ཀྱི་ཡོད་མ། ཕ་གིའི་ད་ཨུ་ཚུགས་རྒྱབ་ནས་སླེབས་ཡོད་རེད། ཕ་གིར་སླེབས་དུས་ཙམ་པ་དེ་ནི་ཐེངས་མ་གཅིག་ང་གཉིས་ཀེན་ཊིན་ལ་ཐུག་རེད་བ། ད་ཀེན་ཊིན་ཟ་ཁང་ནང་ང་གཉིས་ཁ་ལག་ཟ་དུས་ཙམ་པ་ནི་ང་གཉིས་བར་སྐད་ཆ་ཐེངས་མ་དང་པོ་དེ་བྱུང་རེད། དེ་ནི་སྐད་ཆ་བཤད་ཀྱི་བཤད་ཀྱི་ལ་ཨ་ནི་ཁོ་རང་གི་ངའི་ད་ལྟ་དེ་ངའི་བརྙན་ཐུང་ལྟ་ཤག་རེད་བ། ཨ་ནི་ང་རང་ཡིན་ན་ཡང་ཁོ་རང་ཁ་ཐུག་ལབ་ཡིན། ཨ་ནི་ཁྱེད་རང་གིས་དེ་མི་ལ་སྦྱོང་བརྡར་སྤྲད་དེ་འདྲ་དཔེ་ཧ་ལས་པ་འདྲ་བཞག་དཔེ་ཡག་པོ་འདུག་དེ་ཡིན་དུས་ཙམ་པ་ཨ་ནི་ཁྱེད་རང་ང་ལ་ཡ་ཅིག་ཨིན་ཊར་བིའུ་འདྲ་བོ་དེ་འདྲ་ཅིག་རེད་བ། དྲི་བ་དྲིས་ལན་འདྲ་བོ་ཅིག་དང་ལེན་ཅིག་ཨེག་སེབ་བྱེད་ཀྱི་ཡིན་པས་རེད་བ། ཁས་ལེན་བྱེད་ཀྱི་ཡིན་པས་ལབ་དུས་ཁོ་རང་གིས་ཡིན་ད་ཡིན་ལབ་སོང་བ། འདི་གཅིག་རེད། དེ་ནས་ད་ང་གཉིས་དེ་ཡང་བྱིའུ་འཆམ་པོ་འདི་ཆགས་ཡོད་མ་རེད། འདི་བྱས་ནས་ནི་ང་ཚོ་གཟའ་སྤེན་པ་ཆ་ཆེན་རེད་བ། སེ་ཊར་ཌེ། གཟའ་སྤེན་པ་ཆ་ཆེན་ང་ཚོ་ད་ཕུཊ་བོལ་རྩེ་ག་འགྲོ་གི་རེད་བ། དེ་ཙམ་པ་ནི་ཡང་ཡང་བསྐྱར་ཕུཊ་བོལ་ཡག་པོ་ཞུ་ཞུ་རྩེ་ཤེས་དགོས་པ་རེད་ད། ཡག་དེ་ནས་ད་འདི་ཡག་པོ་རྩེ་འདུག་ཨ་ནི་ཕར་འགྲོ་ད་འཆམ་པོ་ཆགས་དེ་འདྲ་ངོ་ཤེས་ཆགས་དེ་འདྲ་བྱས་ནི་དཔེ་ད་ད་ལྟ་དཔེ་ད་འཆམ་པོ་དཔེ་ཆགས་ཡོད་རེད། རེད་རེད། དེ་ནས་ཙམ་པ་ཨ་ནི་ཁོ་རང་ལ་དངོས་ནས་ངས་ཅིག་བཅར་འདྲི་འདྲ་བོ་ཅིག་བྱེད་ཀྱི་ཡིན་ཡིན་ལབ་ད་ང་བྲེལ་བ་བྱས། རེད། བི་ཟི་འགྲོ་ཤག་ཨ་ནི་ཁོ་རང་ཡང་བྲེལ་བ་རེད། དེ་ཡིན་དུས་ད་དེ་རིང་ད་དམིགས་བསལ་གྱི་ད་ཁོ་རང་ད་ལྟ་དེ་གཅིག་ལ་སྤེལ་བ་རེད་འདུག་བ་རེད་བ། དེ་ཡིན་དུས་ཙམ་པ་དེ་ནི་ད་གོ་སྐབས་དེ་ཡང་ཅིག་བརླག་གི་རེད་བསམ་ནས་དེ་ལ་ད་དེ་རིང་སླེབས་རེད་བ། དེ་ཡིན་དུས་ཁྱེད་རང་ལ་ཡང་ཨ་ནི་བཅར་འདྲི་དང་ལེན་བྱས་པ་ལ་ཡང་ཐུགས་རྗེ་ཆེ་ལགས། ཐུགས་རྗེ་གནང་། ང་དེ་བཅར་འདྲི་ལ་སྐད་བཏང་ཡང་ཐུགས་རྗེ་གནང་། ད་དེ་རིང་ཌོག་ཊར་བསྟན་འཛིན་ལགས་ཁོ་རང་གིས་ནི་ད་ལུས་རྩལ་རྩེ་ས་ཡོད་རེད་བ། འདི་ག་ལ་ཡང་ཁོ་རང་གིས་དེ་རིང་འགྲེལ་བཤད་རྒྱག་གི་རེད་བ། ཨ་ནི་ད་འགྲེལ་བཤད་འདི་ནས་འགོ་བཙུགས་ན། ད་དང་པོ་དེ་ངས་ཡང་ཅིག་ས་ཆ་དེ་བན་ཤང་ཀར་གྱི་སྦེང་ལོར་ལ་ཞུས་རོགས་ཡ། ད་འདི་ག་ཅིག་ང་ཚོ་དེ་མི་ཤིན་ཁག་ཆུང་ཆུང་ཞིག་ཡོད་རོགས་ད། རེད། མང་མང་ད་ང་ཚོ་འདི་སེན་ཊར་ཆེན་པོ་དེ་ཞེ་དྲག་མ་རེད་ར། སེན་ཊར་ཆུང་ཆུང་ཞུ་དུས་སོང་མི་འདུག་དང་པོ་ར་ང་ད་མི་ད་འདུག་ཨེ་ཐི་ལི་ཊི་དང་པེ་ཤེན་ཊི་འདུག་ནང་ལོགས་འདུག་སུ་སླེབས་པ་ནི་མི་འདུག་རེད། ང་འདི་ལ་ད་ཊེ་ཌ་མིལ་གསུམ་བཟོས་ཡོད། འདི་ལ་ཀར་ཌི་ཡོ་འདྲ་བོ་བྱས་འདྲ་བོ་དང་གཞན་པ་ལས་ཀ་མང་པོ་བྱས། ཀར་ཌི་ཡོ་གཅིག་པོ་ཞིག་མ་རེད་ཡོད། རེད། གཞན་པ་ལས་ཀ་མང་པོ་བྱས་ཡོད་ར། འདི་ག་ལ་ང་ཚོ་འདི་ལ་བྷའིག་གི་མི་ཤིན་དེ་འདྲ་ཡོད་རེད་ཡོད། དེ་ལ་གཉིས་གསུམ་དེ་འདྲ་ཀར་ཌི་ཡོ་གི་ལས་ཀ་དེ་འདྲ་བྱས་ནོ་བྱས་ཡོད་ར། རེད། འོ་དེ་འདྲ་བྱས། ད་མཇུག་ནས་ང་ཚོ་པེ་ཤེན་ཊི་འདུག་ད་དངོས་གནས་ཁོ་རང་ནད་པ་རེད་ཤག་པུས་མོ་ན་བ་ཆགས་ཤག་ཨ་ནི་རྐང་པ་འཁྱོག་ལ་མ་འཁྱོག་ལ་འགྲོ་བསྡད་མཁན་དང་ཤོལ་ཌར་ཨི་ཤུ་ཡོད་མཁན་དང་མཇིང་པ་ཨི་ཤུ་ཡོད་མཁན་དང་སྐེད་པ་ཨི་ཤུ་ཡོད་མཁན་མང་ཡོད། ད་དེ་ཚོ་དང་པོ་ནང་ལོགས་ལེན་སྐད་ཆ་བཤད་ཧིས་ཊོ་རི་དེ་ཚོ་ལེན་ར། ཨ་ནི་གཞི་ནས་དང་པོ་ང་ཚོ་རྐུབ་བཀྱག་དེ་ག་བཞག་ཨ་ནི་ལྟ་ཡ་དེ་འདྲ་ང་ཚོ་ཡོད། ཨེ་སེས་མེན་ཊི་འོང་པའི་ཨེ་སེས་མེན་ཊི་ནང་ལོགས་ལ་སི་པེ་ཤལ་ཊེ་སི་ཊི་ལབ་ཡ་འདྲ་དང་ཨ་ནི་ད་ག་ལབ་པ་རེད་གཞན་པ་ཕང་ཤ་ནལ་ཨེ་སེས་མེན་ཊི་ཊེ་སི་ཊི་ལབ་ཡ་འདྲ་ད་ང་ཚོ་དེ་འདྲ་ནང་ཨེ་སེས་མེན་ཊི་མང་པོ་ཡོད་རེད་ཡ། ད་དེ་ཚོ་གི་བརྒྱུད་ནས་ང་ཚོ་ཁོ་ཚོ་པུས་མོ་ལ་སྐྱོན་བྱུང་ན་པུས་མོ་ག་འདྲའི་གནོད་སྐྱེལ་ཤག་རེད་བ། ག་འདྲའི་གནོད་སྐྱེལ་ཤག་ཨ་ནི་དེ་ལ་དཔག་པའི་ག་རེ་བྱེད་དགོས་འདུག་ཡ་འདུག་བྱས་ཡ་རེད། ཨ་ནི་འདུག་ཚར་ཚར་བ་ད་ང་གཉིས་ཀོན་སལ་ཊི་བྱེད་ཀྱི་རེད། ཁོ་ཚོ་ང་གཉིས་ཀོན་སལ་ཊི་འདུག་བྱས་ཚར་བ་ད། ངས་པྲོ་གྲམ་བཟོས་ཡོད་དེ་ག་ལ། ཁོང་ཚོ་གི་ཝིག་ནེ་སི་ག་བ་རེད་ཤག་ཁོང་ཚོ་གི་སི་ཊེན་ཐི་ག་བ་རེད་ཤག་འདི་པ་ལས་པྲོ་གྲམ་འདི་བཟོས། པྲོ་གྲམ་བཟོས་ཚར་བ་དང་ཁོང་ཚོ་ཡང་རང་ཚོ་ཟླ་བ་གཅིག་ཇོ་ཡིན་བྱེད། ཟླ་བ་གཉིས་ཇོ་ཡིན་བྱེད། ཟླ་བ་གསུམ་ཇོ་ཡིན་བྱེད་ལབ་ཡོད་རེད་ཡ། འོ་དེ་བྱས་ཚར་བ་འོ་དེ་གཉིས་ཀའི་ཨེཌ་ཝའི་སི་སྤྲད་ཚར་བ་དང་ཁོང་ཚོ་ཇོ་ཡིན་བྱེད། པྲོ་གྲམ་འདི་བརྒྱུད་ནས་ཕྱིན་ནས་ཁོང་ཚོ་ག་ལེ་ག་ལེ་ཕྱིན་ལས་ཀ་བྱས་སི་ཊར་ཊི་བྱེད་རེད་ཡ། ད་འདི་དང་པོ་དེ་རེད་བྱས་ཡ། རྒྱུ་ནི་ང་ཚོ་ང་ཡང་ཨེ་ཐི་ལི་ཊི་རེད། ནེ་ཤ་ནལ་ལེ་ཝལ་དང་ཨིན་ཊར་ནེ་ཤ་ནལ་ལེ་ཝལ་བྱས་ཨ་ནི་སི་ཊེ་ཊི་ལེ་ཝལ་གྱི་ཨེ་ཐི་ལི་ཊི་དེ་ཚོས་ཊེ་རེན་བྱེད་ཀྱི་ཡོད། ཨ་ནི་མཚམས་མཚམས་ངེད་ཀྱི་ག་ལབ་བརྙན་ཐུང་དེ་འདྲ་ཨིན་སི་ཊ་གྷ་རམ་ནང་མང་པོ་མཐོང་ནས་ཨ་ནི་ཨེ་ཐི་ལི་ཊི་དེ་ཚོས་མང་ཆེ་ང་ལ་མེ་སེ་ཇི་བཏང་གི་རེད་ཟེར། ང་འདི་ཊེ་རེན་བྱེད་བྱེད་ད། ང་སར་ཇི་རི་བྱེད་ཚར་ཟིན། ད་ང་ རྩེད་མོ་རང་ཅག་རྩེ་གར་འགྲོ་དགོས་འདུག་ལབ་ཡ་ཅིག་རོ། ད་རྩེད་མོ་རྩེ་ཡ་དེ་དཔེ་ཁོ་རང་ཧའི་ཨིན་ཊེན་སི་ཊི་ལེ་ཝལ་རེད་ཡོ། ད་སྤུ་གུ་དེ་ཉེ་ཆར་རང་ག་ལབ་རེད། ད་སར་ཇི་རི་བྱས་ཚར་སོང་སླེབས་དུས་ཙམ་མི་འདུག་ཁོ་ག་ཅིག་པུས་མོ་འདི་ཚོ་སྐྲངས་བསྡད་ཡོད། ད་ཨ་ནི་དཔུང་པ་ཡར་བཀྱག་མ་ཐུབ་པའི་འདྲ་བོ་འདུག་ཨ་ནི་དེང་སང་ཕི་ཟི་ཡོ་ཐེ་ར་པི་སི་དང་ཨ་ནི་སི་པོར་ཊི་མེ་ཌི་སིན་གྱི་ཀི་ལི་ནི་ཀལ་ཌོག་ཊར་འདི་ཚོ་གིས་ག་ལབ་རེད། ཞེ་དྲག་མུབ་མ་བྱེད་ལབ་ཡ་འདྲ་བོ་དང་ཨེ་ཌ་ཝའི་སི་དེ་ད་ཆོ་མེད་ཀྱི་འདྲ་བོ་ཞིག་མཐོང་གི་འདུག་ཡོ། ཨ་ནི་ཡོ། རེད། ངས་ལབ་པ་ན་ཅིག་མུབ་བྱས་ད་ག་ལོ་ཌིང་འདྲ་བོ་བྱས་ད་ག་ཚོད་ལུས་རྩལ་འདྲ་བོ་ཏོག་ཙམ་རྩེ་ཡ་དེ་མི་འདུག་སར་ཇི་རི་བྱས་ཚར་བ་དང་ཁོ་ར་རོ་ལམ་སང་བྱེད་ཐུབ་པ་ཡིན་ན་དེ་ཡོ་རི་ཧེབ་དེ་ཡག་རུ་འགྲོ་ཡ་ག་ཅིག་དེ་ལ་དཔེ་ཅན་སེ་སི་དེ་ཡག་ག་རེད་བ། འོ་དེ་ཡོད་བསམ་མི་འདུག་དང་པོ་ཉིད་ཁོ་ཚོ་ལ་འདི་བྱས་ནས་ཁོ་ཚོ་ལོ་ཌིང་འདྲ་བོ་བྱེད་སྟངས་ཅིག་ལབ་ད་ཁོ་ཚོ་འདི་རུ་ཆ་བཞག་ན་སི་ཀོ་ཝཊ་འདྲ་བོ་རེད་ཡོ། ཞེ་དྲག་ཞེ་དྲག་ད་གཟུགས་པོ་དེ་འདྲ་ཡོད་མ་རེད། བྷེན་ཆེན་པོ་དེ་འདྲ་ཞིག་མ་རེད་ཡོ། ང་ཚོ་རི་སོར་སི་ཆུང་ཆུང་ཡོད་སོང་བ། དེ་ཚོ་ལས་ད་གོང་ཆེན་པོ་འདུག་ཡོད་རེད་ད། རེད། དེ་ཚོ་ག་དེ་ལ་སི་ཀོ་ཝཊ་རེག་ལབ་རེད། སི་ཀོ་ཝཊ་རེག་དེ་བྱས་འགྲོ་དང་པུལ་ཨབ་བར་ཟེར་ཡོད་རེད་ཡོ། རེད། དེ་རིང་ང་ཚོ་ལ་ཀོན་ཊོལ་ག་འདྲས་འགྲོ་རྩིས་བར་ཅིག་ད་དེ་སི་ཀོ་ཝཊ་རེག་འགྲོ་ཞིག་ཡོད། ང་ཚོ་བར་དེ་བཞག་ནི་མི་འདུག་བར་དེ་བཞག་ནི་ལྕགས་ཡར་བཀྱག་དེ་ཚོ་ང་ཚོ་ངའི་བི་ཌིའོ་འགྲོ་ཡོད་ར། ད་དེ་འདྲ་བྱས་ནི་རེད། རྐང་པ་གི་སོ་དང་ནི་རྐུབ་ཀྱི་འགྲོ་དང་ཀོར་གྱི་ལས་ཀ་འགྲོ་དང་དེ་ཚོ་ང་ཚོ་ལ་སྤྲད་ཡོད་རེད་ཡོ། དེ་ཚོ་གལ་ཆེན་པོ་དཔེ་རེད། ད་སི་ཊེན་ཊི་ཊེ་རེ་ནིང་ལབ་དེ་ཡོད་གལ་ཆེན་པོ་ཆགས་བསྡད་ཡོད་ར། དེ་བཞིན་ང་ཚོ་དེ་ཧར་ཌལ་སི་དེ་ཡོད། པ་ལ་ཡོ་མེ་ཊི་རིག་སི་ནི་ཡོད། ང་ཚོ་ནང་ལོགས་ལ་རྩེད་མོ་རྩེ་པ་ལ་ཡོ་མེ་ཊི་རིག་སི་ནི་ལྕགས་གཅིག་པུ་བཀྱག་དེ་ནས་འགྲིག་གི་མ་རེད་ར། རེད། པ་ལ་ཡོ་མེ་ཊི་རིག་སི་ནི་ཇམ་པིང་ཨེ་བི་ལི་ཊི་ག་འདྲས་འདུག་ར། ཨེ་ཇི་ལི་ཊི་ག་འདྲས་ཆགས་ཀྱི་འདུག་ར། ཨེག་སི་ལེ་རེ་ཤན་དང་ཌི་སེ་ལེ་རེ་ཊི་ག་འདྲས་བྱེད་ཀྱི་འདུག་ལབ་ཆོག་འདི་རྩེད་མོ་ནང་ཡོད་དེ་གོ་ད། རེད། འོ་དེ་ཁྱོད་རང་གལ་སྲིད་ཊེ་རེན་མ་བྱས་པ་ན་རྩེད་མོ་ནང་ལམ་སང་འགྲོ་བ་ན་རྩེད་མོ་ནང་ལ་ཨིན་ཇུ་རི་ཆགས་དེ་ནི་འདུག་རེད། འོ་འདི་འདྲས་ཞུ་ཞུ་གི་འདུག་འོ་དེ་དུས་ཁོང་ཚོ་ལ་ང་ཚོ་དང་པོ་ནས་ག་ལེ་ག་ལེ་ལབ། ད་པ་ལ་ཡོ་མེ་ཊི་རིག་སི་ནང་ལོགས་ཁོ་རང་དབྱེ་ན་མང་པོ་ཡོད་རེད་ཡོ། ཨེགས་ཊེན་སིབ་དང་ཨིན་ཊེན་སིབ་ལབ་དེ་རེད། ཨིན་ཊེན་སིབ་ནང་ག་རེ་བྱེད་དགོས་འདུག་ཨེགས་ཊེན་སིབ་ནང་ག་རེ་བྱེད་དགོས་འདུག་སུ་བྱས་རེད་ཤག་སུ་བྱས་མི་དགོས་འདུག་ད་ཨིན་ཀླུ་སིབ་ཁ་རའི་ཊེ་རི་ཡ་དང་ཨེགས་ཀླུ་སིབ་ཁ་རའི་ཊེ་རི་ཡ་གཉིས་དེ་འདྲ་བཞག་རེད་ཡོ། དེ་འདྲ་མང་པོ་ཡོད་རེད། དེ་ལ་ཕོམ་རོ་ལིང་འདྲ་བོ་དང་ཨ་ནི་ཐེ་ར་བེན་འདྲ་བོ་དེ་ཚོ་ང་ཚོ་ད་ཨེག་ཊི་ཝེ་ཤན་བྱས་དེ་རེད་ད་ཡོ། འོ་དེ་རེད། ད་དེ་རུ་ཆ་བཞག་པ་ན་འདི་ལ་ང་ད་སི་པོར་ཊི་སའེན་ཊིསི་ཡིན་པའི་ཆ་ནས་མི་འདུག་ཁ་ལོ་ད་མི་ཤིན་དེ་ལ་ཞེ་དྲག་ཞེ་དྲག་བི་ལིབ་བྱེད་ཀྱི་མེད། རེད། སི་པོར་ཊི་སའེན་ཊིསི་དང་ང་ཚོ་SNC་ཀོ་ཆི་ཚོ་ལ་མི་འདུག་མི་ཤིན་དེ་ལ་ཞེ་དྲག་ཞེ་དྲག་ང་དགའ་པོ་བྱེད་མེད། ག་ལ་ན་མི་ཤིན་རང་བྱེད་པ་ཡིན་ན་ད་འདུག་བྱེད་པ་ཡིན་ན་ད་གལ་སྲིད་རང་ད་བླ་མ་གི་རང་དེ་ཞུ་དེ་དེ་ག་དེ་དེ་ཤེས་དོ། ཨོ་ཁེ། དེ་དེ་ར་ད་ན་འདི་བཀྱག་ནས་བཞིན་བཀྱག་ནས་བཞིན། འདུག་སེ་ནས་བཞིན་ཡོང་། འདུག་སེ་ནས་བཞིན་འདུག་ཀྱི་མ་ནས་བཞིན་འཐེན་ད། ད་འོ་དེ་འཐེན་དུས་སོང་མི་འདུག་རང་གི་ཡོ་ཅེསི་ལ་ཝརཀ་ཨའུཊ་བྱེད་དགོས་རེད། འདུག་སེ་ནས་བཞིན་ཅེསི་ལ་ཝརཀ་ཨའུཊ་བྱེད་དགོས་རེད། ཡ་ནོ་ཅི་ད་འོ་ད་མ་གོ་ནས་འཐེན་ད། ཨོ་ཁེ། གོ་ནས་བཞག་འཐེན། འོ་དེ་ད་རང་ཅེསི་ལ་ཝརཀ་ཨའུཊ་བྱེད་དགོས་རེད། ཡིན་ནའི་ཡོ་སི་ཊེ་བི་ལི་ཊི་ཊེ་སི་ཊི་འོ་དེ་མི་ཤིན་གྱི་ངན་ཧོ་ཊེ་སི་ཊི། འདི་རེད། འདི་རེད། རེད། ད་དེ་མ་སལ་ལ་ཁེ་ཕན་འགྲོ་ཡོད་རེད། ད་བོ་ཌི་བིལ་ཌར་ལ་དེ་གལ་ཆེན་པོ་རེད་ཡོ། རེད། ཡིན་ནའི་ད་ཨེ་ཐི་ལི་ཊི་དེ་ཚོ་ལ་མི་འདུག་རྩེད་མོ་ད་ཁོ་ཚོ་བོ་ཌི་བིལ་ཌར་གཅིག་པུ་བྱས་མ་རེད། ཁོ་ཚོ་ལ་ཅིག་དགོས་རེད། ད་སི་ཊེ་བི་ལི་ཊི་ཤོལ་ཌར་ལ་སི་ཊེ་བི་ལི་ཊི་དགོས་ཡ་དེ་གང་ས་དགོས་རེད་ཡ། འོ་དེ་ཡིན་དུས་ཙམ་པ་20%་30་ཞིག་མི་འདུག་མི་ཤིན་གྱི་རོགས་པ་བྱེད་དགོས་ད་ན། རེད། ད་དེ་ཨི་ཕེག་དེ་ཡག་པོ་མི་འདུག་ལབ་ནས་མི་འདུག་ང་མི་ཤིན་དགའ་བོ་ཞེ་དྲག་ཞེ་དྲག་མེད། འོ་ཆེ་མི་ཤིན་གཉིས་སུ་མི་འདུག་མེད་ཡོད་ཨ། འོ་ཆེ་ད་འདི་བྱས་ཙང་། རེད། འོ་དེ་བྱས། དེ་བཞིན་ང་ཕི་རི་ཝེ་ཊི་ལ་དགའ་ཡོད། ཕི་རི་ཝེ་ཊི་ལབ་པ་ན་མེ་ནུ་ཝལ། མེ་ནུ་ཝལ་འདི་ལ་བྱས་དུས་ཅིག་རོགས་ལྕགས་ཁོ་རང་བཀྱག་ཡོད་གི་འདི་ལ་ཡོད། མི་ཤིན་ཨེ་ཊེཆ་མེད་འགྱོ། རེད། ཕི་རི་ཝེ་ཊི་ཟེར་ན་ག་བ་འགྲོ་རོགས་ཡོད་ར། འདི་རེད། བོ་ཌི་བིལ་ཌར་ཚ་བོ་བྱེད་པར་འོ་དེ་ཕི་རི་ཝེ་ཊི་འདི་དགའ་ཡོད། ཕི་རི་ཝེ་ཊི་བྱས་ན་སི་ཊེ་བི་ལི་ཊི་ཉུང་འགྲོ་ཨམ་ཁར་ས། ལྕགས་ཀྱི་སི་ཊེ་བི་ལི་ཊི་ཞེ་དྲག་ཏིང་མར། རེད། ཨ་ནི་སི་ཊེ་བི་ལི་ཊི་བྱས་ང་ཚོ་རང་གི་ཇོའིན་གྱི་ཆེ་ཤར། རེད། ཨ་ནི་འོ་དེ་བྱེད་དུས་ཙམ་པ་མི་འདུག་རང་གི་ཇོའིན་ལ་དངོས་གནས་བར་ཡར་རྒྱས་ཐེབས་ཡོད། འོ་འདི་འགྲོ་ཞིག་རེད་ག་ད་འདི་འདྲ་བོ་ཆ་བཞག་པ་ན་མི་འདུག་མལ་ཊི་ཕེག་ཊོ་རལ་འདི་ལ་འོ་རེད། ང་ཚོ་གི་མི་ཤིན་ལ་འོ་རེད་བ། ད་འདི་ནང་ལ་རང་པུལ་ཨབ་བྱས་ཡོད་རེད། རེད། དེ་འདྲ་བོ་བྱས་ན་སི་མིཐ་མ་ཤིན་ལ་འདི་འདྲ་བྱས་ཡོད་རེད་བ། སི་མིཐ་མ་ཤིན་ལ་འདི་ཚོ་ལ་ཡོད། དེ་ལེཊ་པུལ་བྱས་ཡོད་རེད། དེ་ཡར་མར་འགྲོ་ཡ་ཡོད་རེད། རོ་བྱས་ཡོད་རེད། ལེཊ་པུལ་བྱས་ཡོད་རེད། ཨ་ནི་ཅིག་ཡོད་ལམ་སང་པུལ་ཨབ་འགྲོ་བྱས་ཡོད་རེད་བ། དེ་ནི་ཝེ་ཊི་གང་ཚ་ཕེ་ཡོད་རེད། རེད། དེ་དེ་རེད་ཡོད། ད་ང་ཚོ་འདི་ནས་ཕར་བཞག་ནས་དེ་ལ་ང་ཚོ་དེ་ཨ་ནི་པ་ཝར་ཝརཀ་ཨའུཊ་ལ་དེ་ཡོད་གལ་ཆེན་པོ་རེད་ཡ། རེད། ཨེ་ཐི་ལི་ཊི་མང་ཆེ་མི་འདུག་སི་ཊེན་ཊི་ཊེ་རེ་ནིང་གཅིག་པུ་ཞིག་ལས་ཀ་བྱེད་དོ། སི་ཊེན་ཊི་ཁྱོད་རང་ཤུགས་ཆེན་པོ་ཆགས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་རྩེད་མོ་ཡག་པོ་རྩེ་ཐུབ་ཡོད་ལབ་དགོས་མ་རེད་ད། རེད། ར། ཤུགས་ཆེན་པོ་ཆགས་ཡ་དེ་ཕའུན་ཌེ་ཤན་ཅིག་རེད་ཡོད། འོ་དེ་གལ་ཆེན་པོ་དཔེ་ཤུགས་དང་པོ་ཉིད་ཤུགས་ག་ལ་ཕེ་ཤུགས་ག་ལ་ཚ་ལ་བར་ད། ལས་ཀ་བྱེད་དེ་དཔེ་གལ་ཆེན་པོ་རེད། འདི་ནས་ཨ་ནི་པ་ཝར་ནས་ལས་ཀ་བྱེད་དེ་གལ་ཆེན་པོ་རེད། ང་ཚོ་གི་སི་པོར་ཊི་སའེན་སི་ནང་ཀོན་སེབ་ཅིག་ཡོད་རེད་ད། American College of Sports Medicine ལབ་ནི་མི་འདུག་ཀོན་སེབ་དེ་ག་རེ། Force velocity curve ལབ་ནི་ར། Force velocity curve ནང་ལོགས་ལ་མི་འདུག་དང་པོ་ང་ཚོ་ཤུགས་སྒང་ལས་ཀ་བྱེད། དེ་རྗེས་ལ་ང་ཚོ་པ་ཝར་སྒང་ལས་ཀ་བྱེད། དེ་རྗེས་ལ་ང་ཚོ་སི་པིཌ་སི་ཊེན་སི་པིཌ་ཨ་མེ་སི་ཊེན་སི་པིཌ་བྱེད། དེ་རྗེས་ལ་སི་པིཌ་སྒང་ལས་ཀ་བྱེད་དགོས་རེད། ད་འོ་དེ་ང་ཚོ་གོ་རིམ་བྱས་ནས་འགྲོ་དགོས་རེད། དང་པོ་ཉིད་ང་ཚོ་སི་ཊེན་ཡག་པོ་བཟོས། དེ་རྗེས་ལ་ང་ཚོ་པ་ཝར་ཡག་པོ་བཟོས་གཟུགས་པོ་ལ། རེད། པ་ཝར་དང་དེ་པ་ཝར་དེ་རག་སོང་ན་ཁྱོད་རང་སི་པིཌ་ཡར་རྒྱས་འགྲོ་གི་རེད། རེད། རྒྱུག་ཤར་ལ་ཡར་རྒྱས་འགྲོ་གི་རེད་ར། སི་ཊེན་ཤུགས་ཆེན་པོ་ཆགས་སོང་ན་རྒྱུག་ཤར་ལ་ཡར་རྒྱས་འགྲོ་གི་མི་འདུག་གཅིག་པུ་ཅིག་རེད། སི་ཊེན་གྱི་ཡག་པོ་ཆགས་ཡོད་ན་རྒྱུག་ཤར་ལ་ཡོད་འདུག་ན་བོ་ཌི་བིལ་ཌར་ཚོའི་ལམ་སང་དེང་སང་100་meter dash ལ་ཁོང་ཚོ་འདི་ལེན་གི་རེད་བ། རེད་རེད། ཨང་ཀི་ལེན་འགྲོ་བྱེད་ར་བྱེད་མི་འདུག་ལ། ད་འདི་ལ་ཕི་རི་ཝེ་ཊི་གི་བར་བེལ་ལབ་རེད་ཡ། རེད། ཨ་ནི་བུ་ག་ཞིག་དང་བུ་མོ་ག་ཞིག་ཁ་ཁ་བྱེད། ཨ་ནི་བུ་ག་ཞིག་ལ་ཡོད་རེད། ཨ་ནི་བའི་སེབ་དང་ཨ་ནི་ཨའི་སོ་ལེ་ཊེཌ་མུ་ཝ་མེན་ཊི་དེ་ནས་བའི་སེབ་ཀར་དེ་ནས་བྱེད་པ་ནས་དེ་འདྲ་ཡོད་རེད་ཡ། རེད། འོ་དེ། ཨ་ནི་ང་ཚོ་དེ་ལ་ཕ་ལེཊ་བེན་ཆི་ལབ་རེད། ད་དེ་ལ་ཕར་ཡང་ང་ཚོ་ལག་ཆ་ཨ་ནི་ང་ཚོ་ཕི་རི་ཝེ་ཊི་ཟེར་ན་ཁོང་ཚོ་ད་ཌམ་བེལ་དེ་རེད། ཌམ་བེལ་འདི་ང་ཚོ་ཕི་རི་ཝེཊ་བྱས་ནས་ཡོད། ཨེ་འདྲ་ད་མདོར་བསྡུས་བཤད་སོང་ན། འདི་ནང་ལོགས་ལ་ད་ཨེ་ཐི་ལི་ཊི་དང་པེ་ཤེན་ཊི་ཊེ་རེན་བྱས་དེ་མེད་འགྲིག་ཤག་གལ་སྲིད་ང་རང་ཆ་བཞག་པ་ཡིན་ན་ད་ལོ་7་10་ད་ལས་ཀ་བྱེད་ནས་བསྡད་རོགས། སློབ་སྦྱོང་བྱས་ཚར་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་7་10་ལས་ཀ་བྱེད་ནས་བསྡད་རོགས། ཨ་ནི་ཞེ་དྲག་ཞེ་དྲག་མང་པོ་དེ་ནས་དགོས་མི་འདུག་དེང་སང་སི་པོར་ཊི་སའེན་ཊིསི་ཊི་ཟེར་ནས་མི་འདུག་སྔོན་མ་ང་སི་པོར་ཊི་སའེན་ཊིསི་ཊི་ད་བྱེད་དུས་ཙམ་པ་སློབ་སྦྱོང་བྱེད་དུས་ཙམ་པ་ང་ཚོ་ལ་ག་ལབ་རེད། ད་ཧའི་ཨེན་ཌི་མ་ཤིན་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ལབ་ནས་མི་འདུག་གཅིག་ཡོད་ཇམ་བྱས་ན་ཕོར་སི་པི་ལེ་དགོས་ཀྱི་འདུག་རོ། ཨ་ནི་པ་ཝར་འགྲོ་བཏང་ཡ་ནས་མི་འདུག་ང་ཚོ་གཞན་པ་ཡང་ཨེག་སི་ལེ་རེ་ཊི་180་མོ་ཤན་ལབ་ནས་འོ་འདི་འདྲ་དགོས་འདུག་སི་པིཌ་བཏང་ཡ་ནས་འོ་འདི་འདྲ་དགོས་འདུག་རོ། གཞན་པ་ཅིག་བྱས་ནས་ང་ཚོ་ལ་ཨེབ་འདི་དགོས་འདུག་ཨེབ་འདི་དགོས་འདུག་ཨ་ནི་VO2་མེག་སི་ཊེ་མི་ན་རུ་བལྟ་ཡ་ལ་མི་འདུག་ང་ཚོ་ལ་ཀོ་སི་མེཌ་K5་ལ་ཨོག་སི་ཇན་མཱ་སི་ཀི་གོན་ཡ་བྱེད་རོ། འོ་འདི་འདྲ་དགོས་འདུག་ཟེར་ན་སྔོན་མ་ལབ་པ་རེད་ད། ད་གལ་སྲིད་རི་སོར་སི་མེད་པ་ཡིན་ན་ཁྱོད་རང་ག་རེ་བྱེད་མེད་རོ། གལ་སྲིད་ང་སི་པོར་ཊི་སའེན་ཊིསི་ལས་ཀ་བྱེད་ད། ད་རི་སོར་སི་མེད་པ་ཡིན་ན་མི་འདུག་ཁྱོད་རང་ག་རེ་བྱེད་མེད། ལས་ཀ་བྱེད་མ་བྱེད་བསྡད་ཡིན་པས། ད་འོ་ལབ་པ་རེད། ངས་ལབ་ན། གདམ་ག་གཞན་པ་འགྲོ་ཨལ་ཊར་ནེ་ཊི། ད་འོ་ལབ་ན་མི་འདུག་ངས་ལབ་ན་ཁ་ལོ་རི་སོར་སི་ཆུང་ཆུང་ཅིག་ལ་མི་འདུག་ཁྱོད་རང་གིས་ད་ཁོ་རང་དངོས་གནས་ཁོ་རང་བསམ་བློ་གཏོང་སྟངས་ཡག་པོ་ཡིན་ན་ཁྱོད་རང་ཁི་རི་ཨེ་ཊིབ་ཚ་བོ་ཡིན་ན་མི་འདུག་རི་སོར་སི་ཆུང་ཆུང་དེ་ན་མི་འདུག་མི་ཨེ་ཐི་ལི་ཊི་ཆེ་ཆེ་ཚོ་ཊེ་རེན་བྱེད་ཐུབ་ཀྱི་རེད། ང་འདྲ་བོ་བྱས་ན་ད་ནེ་ཤ་ནལ་ལེ་ཝེལ་གྱི་ཡོད། ཨིན་ཊར་ནེ་ཤ་ནལ་ལེ་ཝེལ་ལ་ཨང་ཀི་རྒྱག་མཁན་དེ་རེད། ག་ལབ་རེད་ད། བྷ་སི་ཀེ་བོལ་རྩེ་མཁན་དེ་ནི་དང་ཕུཊ་བོལ་རྩེ་མཁན་དང་སུ་ཝིམ་མར་སི་དང་མང་པོ་དཔེ་ཡོད། ཨ་ནི་ཝེ་ཊི་ལིཕ་ཊིང་ལ་སོགས་པ་དེ་ནི་དང་ཨ་ནི་མང་པོ་ཡོད། འདི་ལ་ཕར་ཡང་ང་རང་པེ་ཤེན་ནི་མང་པོ་ཡོད། ད་ངས་ང་ཅིག་ཨེ་ཐི་ལི་ཊི་མང་ཞིག་མིན་ནས་ང་ཨེ་ཐི་ལི་ཊི་རང་ཊེ་རེན་བྱེད་ཀྱི་མེད། ཨེ་ཐི་ལི་ཊི་འདི་དང་པོ་ཡོད་ཨིན་ཇུ་རི་ཆགས་ཀྱི་རེད་བ། ཨིན་ཇུ་རི་ཆགས་ནས་ཁོང་ང་ཚོ་ལིར། རེད། ང་ཚོ་ལས་ཚོ་སར་ཇི་རི་ང་ཚོ་ལིར་ད་རོགས་པ་བྱེད་དང་ཡོད། ཨ་ནི་གཞི་ནས་ནི་འདི་པེ་ཤེན་འདི་ནི་ཨེ་ཐི་ལི་ཊི་རང་ཅག་བཟོས་ཡོད། རེད། རང་ཆགས་ཐུབ་པ་ཞིག་ཡོད། ད་རི་ཊརན་ཊུ་སི་པོར་ཊི་ལ་རོགས་དེ་བྱེད་ཀྱི་ད་ངས་འབད་བརྩོན་རོགས་ཅིག་བྱེད་ཀྱི་ཡོད། རེད། དེ་བྱས་ན་ང་ཚོ་སེན་ཊར་ཆུང་ཆུང་ཡོད་ནས་མི་འདུག་རི་སོར་སི་ཉུང་བ་ཡོད་ནས་ད་ལས་ཀ་ཡོང་གི་མི་འདུག་ལབ་ཡ་མི་འདུག་ལས་ཀ་ཡག་པོ་ཡོང་གི་འདུག་ཡ། ད་ལྟ་ང་རང་གི་ཨེ་ཆིབ་མེན་ཊི་འདི་རེད་ཡོད་ར། ཨེ་ནས་མེད་ཀྱི་ང་བྱེད་ཐུབ་ས་མ་རེད་ལབ་ནས་འདི་བསྡད་དིང་ལག་པ་བསྐུམ་བསྡད་དིང་ང་ལ་མི་ཤིན་འདི་མི་འདུག་ང་ལ་ང་སི་པོར་ཊི་སའེན་སི་ཁར་ཚ་འདི་འདྲ་མ་སི་ཊར་ལེ་ཝེལ་གྱི་སི་པོར་ཊི་སའེན་སི་ཐོན་ཚོད་འདི་ཆུ་ལ་PhD་བྱེད་འདི་ཆུ་ལ་ང་ཁར་ཚ་ང་ལ་མི་ཤིན་འདི་ཚོ་མེད་ན་ང་ལས་ཀ་བྱེད་ཐུབ་ས་མ་རེད་ལབ་ང་བསྡད་དིང་མེད་ཡོད། ཨ་ནི་བསམ་བློ་ཡག་པོ་བཏང་ནས་སོ་སོ་ཉམས་མྱོང་འགྲོ་བྱས་ནས་འོ་འགྲོ་ཞིག་རེད་ཡ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་གུ་རུ་སྐྱབས་ཡིན། དེ་རིང་ད་ལྟ་ང་ཚོ་ཆོས་ལྡན་ལགས་ཡ། ཁོ་རང་སི་པོར་ཊི་སའེན་ཊིསི་ར། ཨ་ནི་ཁོ་རང་གི་འོག་ལ་ཨ་ནི་ང་ཚོ་ཊེ་ནིང་ལབ་ར་ད། འོ་དེ་བྱེད་དེ་ཡོད་ར། ད་ལྟ་ནི་ང་ཚོ་བྱས་ནས་ཟླ་བ་གཅིག་ད་ཟླ་བ་གཅིག་ཙམ་འགྲོ་འདུག་ར། དེ་ང་རང་བྱེད་དགོས་རྒྱུ་མཚན་འདི་ག་རེ་ལབ་ན་ད་ད་ལྟ་སྤྱི་ཟླ་3་པའི་ཚེས་11་ལ་ང་ཚོ་དེ་ལ་ལྷོ་ཕྱོགས་རྐང་རྩེད་སྤོ་ལོ་འགྲན་བསྡུར་ཞིག་རེད། འོ་དེ་ནས་འཛུལ་ཞུགས་བྱེད་དུས་ཨ་ནི་ལོ་རྟག་པར་ཞིག་ག་རེ་དེ་རྩེད་མོ་དེ་རྩེ་དུས་ཡ་སྦྱོང་བརྡར་མེད་ནས་རྩེ་བ་ར། འོ་དེ་བྱས་ནས་ད་ལྟའི་ཆ་ལ་ཨ་ནི་རྩེ་བ་འགྲོ་དུས་དེ་ཁ་ལོ་རེད། དེ་གཟུགས་པོ་སྦྱངས་དེ་གཟུགས་པོ་ཡང་བཟོ་ན་བསམ་སོང་། འོ་དེ་བྱས་ནས་འཛུལ་ཞུགས་ཕྱིན་ར། ཨ་ནི་ཆོས་ལྡན་ལགས་ཁོ་རང་བདམས་དགོས་རྒྱུ་མཚན་འདི་ག་རེ་ལབ་ན་དང་ཤོས་ང་ཚོ་དྲ་རྒྱ་ནང་མཐོང་ས། ཨ་ནི་ང་ཚོ་བོད་པ་ཕོ་གསར་ཅིག་བྱས་ཨ་ནི་ཁོ་རང་གི་དབྱིན་སྐད་ཐོག་ནས་དཔེ་ཡག་པོ་སྦྱོང་བརྡར་སྤྲད་རྒྱུ་མཐོང་སོང་། ཨ་ནི་ཁོ་རང་ག་ཅིག་ད་དྲ་རྒྱ་ནང་ལོགས་བླུག་རྒྱུ་ད་བི་ཌིའོ་དེ་ཚོ་ལྟ་ཡིན་ར། དེ་ཁོ་རང་གི་དཀའ་ལས་རྒྱག་སྟངས་དང་མི་དེ་ཚོ་དཀའ་ལས་རྒྱག་སྟངས་དེ་ཧང་སང་ཡག་པོ་ཐུག་ར། འདི་ཕྱི་ཚོ་ང་ཚོ་འབྲེལ་བ་བྱེད་ཨ་ནི་ང་ཚོ་ཁོ་ལ་ཨ་ནི་སྐུ་མཁྱེན་ང་གཉིས་ལ་དེ་ང་དང་རོགས་པ་བྱོས། ང་གཉིས་ལ་ཨ་ནི་ད་རྐང་རྩེད་སྤོ་ལོ་འགྲན་བསྡུར་ཞིག་འགྲོ་དགོས་ཡོད། ཨ་ནི་ང་གཉིས་ཁྱོད་འོག་ལ་ཨ་ནི་དེ་སྦྱང་བཅུག་ད་ལབ་ཡིན་པ། ཨ་ནི་ཁོ་རང་གིས་ང་གཉིས་མོས་མཐུན་བྱས་ཟེར། ཨ་ནི་སྦྱང་ལ་ཡིན་པ། དེ་སྦྱང་ལ་དུ་ཚོར་བ་ག་རེ་འདུག་ལབ་ན། གཅིག་ག་རེ་ལབ་ན་ཁོ་རང་གི་སྦྱོང་བརྡར་བྱེད་ས་སྦྱོང་བརྡར་སྤྲད་ས་ཞིག་ར། འོ་དེ་སྤྲད་ས་ཚང་མ་ད་མི་ང་ཚོ་དཀྱུས་མ་ནང་ལོགས་པའི་འདུག་དཀྱུས་མ་འདུག་མི་ནད་པ་འདུག་ཨ་ནི་འདི་ག་ལ་ཨ་ནི་ང་ཚོ་རྒྱལ་ཁབ་ཀྱི་ད་རྒྱ་གར་གྱི་ནེ་ཤ་ནལ་པི་ལེ་ཡར་ལབ་ར། ནེ་ཤ་ནལ་པི་ལེ་ཡར་དེ་ཚོ་འདུག་ད་འདི་མཉམ་དུ་ལ་རྩེ་བ་སླེབས་དུས་སོ་སོ་པའི་ད་ཨོ་ཀེ། ཁོ་ཚོ་ནེ་ཤ་ནལ་པི་ལེ་ཡར་མཉམ་དུ་རྩེ་བ་ཡོད་དུས་སོ་སོའི་ཤུགས་དེ་སྐྱ་ཡག་ག་རྩེ་ཐུབ་འདུག་ར། དེ་གཅིག་བྱས། ཨ་ནི་ཁོ་རང་གི་ད་ཁོ་རང་གི་ངོ་ཤེས་ན་ཁོ་རང་གི་སི་ཀེ་ཇུལ་ལབ་ར་དེ་དཔེ་དེ་འདུག་ག་རེ། བྲེལ་བ་བྱས། ད་ཁོ་རང་སྨན་ཁང་ལ་འགྲོ་འདུག་ཞོགས་ཀས། དགོང་དག་ང་ཚོ་ལ་ལབ་པ་སླེབས་འདུག་ཨ་ནི་ཁོ་རང་ནད་པ་ལྟ་ས་འདུག་ཨ་ནི་འདི་སྒང་ལ་གཟའ་སྤེན་པ་ཉི་མ་རུ་ན་ཁོ་རང་མི་ནང་རེ་རེ་ལ་ཊེ་ནིང་མི་རེ་རེ་ལ་ཊེ་ནིང་སྤྲད་འགྲོ་ཡ་དེ་འདྲས་འདུག་ར། ད་ཁོ་རང་གིས་ང་ཚོ་ལ་ཊེ་ནིང་སྤྲད་སྟངས་དང་ད་ཅི་ང་ཚོ་ཁོ་རང་རྩེ་ལས་དུས་ཨ་ནི་ག་རེ་ཚོར་གི་འདུག་ལབ་ན་ཁོ་རང་གིས་བཤད་པ་ནང་བཞིན་ང་ཚོ་དགོས་ནང་བཞིན་ཁོས་ཏག་ཏག་ཕན་དེ་སྤྲད་ད། ད་ང་རང་ཚོས་ད་ཅི་མ་ཕུ་རུ་དེ་རྐང་རྩེད་སྤོ་ལོ་རྩེ་འགྲོ་དུས་སོང་དེ་ད་ཅིག་ཕན་སོ་སོ་ཅིག་དེ་འདི་འདུག་ད་གདེང་ཚོད་དེ་ལེགས་ད། ད་དེ་ཁོ་རང་གི་འོག་ལ་སྦྱངས་ན་ད་ཁོ་རང་གི་ལབ་སྟངས་རེད་བྱེད་སྟངས་རེད། ད་ང་ཚོ་དབྱིན་སྐད་ཐོག་མ་སོང་ན་ལོ་ཇིག་ད་པུ་ར་འདུག་ར། ཨ་ནི་ང་དྲང་མོ་བཤད་ན་ཁོ་རང་གིས་ད་ལྟ་བར་དུ་འདི་ལབ་དེ་དེ་ཡག་པོ་དཔེ་མཐོང་སོང་ར། ང་ཚོ་བོད་པ་ནང་ལོགས་ལ་ཕལ་ཆེར་དེ་འདྲ་དཀོན་པོ་རེད་བསམ་གྱི་འདུག་སི་པོར་ཊི་སའེན་ཊིསི་བྱས་ཙང་ཁོ་རང་ཌོག་ཊར་བས་རེད་ཤག་རེད་བ། འདི་བྱས་ནས་ཁོ་རང་གི་འོག་ལ་ད་རང་དེ་འདྲའི་བྱས་པ་དེ་སྦྱངས་པ་དེ་ད་ལྟ་ང་ཚོ་འགྱོད་པ་མེད། ཧང་སང་སྐྱིད་པོ་འདུག་ཨ་ནི་ད་ལྟ་མུ་མཐུད་ནས་དེ་འདྲའི་འགྲན་བསྡུར་དུ་ང་ཚོ་ཁོ་རང་རྩ་ལ་སྦྱང་ཡག་ཅིག་མུ་མཐུད་ནས་སྦྱང་ཡག་ཅིག་འདོད་པ་འདུག་ར། ཨ་ནི་ད་ག་རང་ཡིན། Myself, Sandhya. So basically, I'm a basketball player. In basketball, I've played internationals and multinationals. So after my international, I got into knee surgery, like ACL and meniscus. So right now, I'm going with very bad meniscus injury. So I wanted to do a good rehab. So, but I was searching for a good rehab, strength and conditioning coach. That time I met Tenzin sir through Instagram. So after, it's been 3 months here. So in 3 months, I can see more improvement. So when I joined starting, I was way weight, like I put on weight. Now I can, if I see myself, I have reduced my weight also. So like 10 to 15 kgs I have reduced. And seeing my movements and seeing improvement, I feel very happy. And I think I may continue this for long term because I want to come back in basketball and play well. So that, for to play well, I think Tenzin sir gonna help me with my strength and conditioning. मेरा नाम राजेश उप्पर है। मैं international basketball player हूँ। मैं bank of Baroda में काम करता हूँ। इससे पहले मेरे को राइट इंजरी हो गया था, ACL tear. उसके बाद दूसरा अभी लेफ्ट इंजरी हुआ है। मेरा फ्रेंड सुमंत ने मेरे को इधर सजेस्ट किया तेंजिन सर के पास। उससे पहले जो इसमें फिजियोथेरेपी किया, वो अच्छा नहीं था। अभी इधर आने के बाद बहुत इम्प्रूवमेंट है और इसके बाद strength and conditioning भी बहुत अच्छा सिखाते हैं और नॉलेज भी बहुत ज़्यादा है, इसलिए हम लोगों को अच्छा लगता है इधर आके करने के लिए। अभी कंटिन्यू करेंगे, इसके बाद हम लोग वापस कम बैक आके फिर हमारा बास्केटबॉल खेलने के लिए तैयार कर रहे हैं अभी तेंजिन सर। ད་སི་པོར་ཊི་སའེ་ནི་སི་ལབ་ནི་ད་སློབ་སྦྱོང་འདི་དངོས་གནས་ཁོ་ར་ད་ཕའུན་ཌེ་ཤན་འདྲ་བོ་ཅིག་ད་ཨ་ནི་ཌེ་ཕི་ནེ་ཤན་འདྲ་བོ་བཤད་པ་ཡིན་ན། ད་སི་པོར་ཊི་སའེ་ནི་སི་འདི་ད་གཅིག་རེད་ནི་ལབ་ཐུབ་ཡ་དེ་འདྲ་ཡོད་མ་རེད་ར། འདི་ཁོ་རང་རྦད་ཁོ་རང་ག་ལབ་དགོས་རེད། ད་ཉིས་བསྡུས་འདྲ་བོ་བྱས་ན་ཆེན་པོ་འདྲ་བོ་ཆགས་འདུག་ཨམ་བྷྲེ་ལ་གཅིག་ནང་ཡོད། ད་ཌི་པཱར་མེན་ཊི་མང་པོ་དེ་ནང་ལོགས་ལ་ཡོད། ཌི་པཱར་མེན་ཊི་ནང་ལོགས་ཁ་ཡོད་ན་བྷ་ཡོ་མེ་ཁེ་ནིག་སི་འདྲ་བོ་ཡོད་རེད་ར། དེ་ནང་ལོགས་ལ་ཨ་ནི་ཕི་ཟི་ཡོ་ལོ་ཇི་འདྲ་བོ་ཡོད་ཡ་དེ་འདྲ། ད་དེ་ཚོ་ནིའུ་ཊི་རི་ཤན་འདྲ་བོ་ཡོད་ཡ་དེ་འདྲ། ཨ་ནི་ཟས་བཅུད་ར། ནིའུ་ཊི་རི་ཤན་ལ་ཟས་བཅུད་བྱས། བྱས་བྱས། ཨ་ནི་སེམས་ཁམས་རིག་པ། ད་སའི་ཀོ་ལོ་ཇི་འདྲ་བོ་བྱས་དེ་འདྲ་ཡོད་ར། འོ་དེ་འདྲ་འདྲ་བོ་བྱས་ད་དེ་ཚོ་གང་ཚ་ད་ཌི་པཱར་མེན་ཊི་གང་ཚ་མཉམ་དུ་གཅིག་ནང་འཛོམས་བསྡད་ཡོད་རེད་ར། ད་དེ་ཡིན་དུས་ཙམ་པ་མི་འདུག་ང་ཚོ་འདྲ་བོ་ཅིག་ད་ཆ་བཞག་པ་ཡིན་ན་མི་མང་ཅིག་གིས་སི་པོར་ཊི་སའེ་ནི་སི་དེ་ག་རེ་འདྲ་བོ་ལབ་ནས་མི་འདུག་ད་དེ་ག་ལབ་དགོས་རེད། ད་སབ་ཇེཀ་གཅིག་འདི་ནས་བཏོན་ཡོད་མ་རེད། དེ་ཡོད་སློབ་ཚན་གཅིག་རེད་ལབ་ཡོད་མ་རེད། དེ་སློབ་ཚན་ད་མང་པོ་ཞིག་མཉམ་དུ། ཡན་ལག་མང་པོ་རེད། འོང་ནས་འགྲོ་ཞིག་ཡན་ལག་མང་པོ་ཡོད་རེད་བ། ད་འདི་གང་ཚ་ཞུ་ད་བྱས་ཚར་བ་ན་ཁྱོད་རང་སི་པོར་ཊི་སའེན་ཊིསི་ཊི་ནས་ད་དེ་རོལ་ཅིག་ཡོད་ར། རི་སི་པོན་སི་བི་ལི་ཊི་ཐོབ་སྡོད་ཀྱི་རེད་བ། ད་སི་པོར་ཊི་སའེན་ཊིསི་ཊི་ད་ཆ་ལ་བཞག་པ་ན་ང་ཚོ་ཨེ་ཐི་ལིཊ་ལ་ཊེ་ནིང་གཅིག་པུ་བྱེད་དགོས་ལབ་ནས་འགྲིག་གི་མ་རེད་བ། ག་འདྲ་བོ་ཞིག་མ་རེད། ད་ང་ཚོའི་འདྲ་བོ་ཆ་བཞག་ན་ང་གལ་སྲིད་ང་རང་གི་བེག་གྷ་རའུན་ཌི་དེ་ཉི་མ་ཕི་ཟི་ཡོ་ཐེ་ར་པི་སི་ཊི་ཡིན་དུས་ཙམ་པ་མི་འདུག་ཨ་ནི་ནད་པ་ཅིག་ད་གཤག་བཅོས་བྱས་རེད་ཡོད། གཤག་བཅོས་བྱས་ནས་ད་ཁོ་ཉལ་ཁྲི་ནས་བསླང་དགོས་ར། ཉལ་ཁྲི་ནས་བསླང་ཡ་གཅིག་པོ་མ་རེད། ཉལ་ཁྲི་ནས་བསླངས་ནས་ཁོ་རྩེད་མོ་རྩེ་བཅུག་རྒྱུག་ཤར་གློད་བཅུག་རེད། རྒྱུག་ཤར་སྡོད་མི་འདི་ཧའི་ཨིན་ཊེན་སི་ཊི་ལེ་ཝལ་ག་ཁོ་རང་ཉི་མ་ག་འདྲས་བྱེད་ཡོད་དགོས་འདི་བྱེད་ཡོད་རེད། ད་འདི་ལ་མི་འདུག་ཁོ་རང་གི་གོ་རིམ་འདྲ་བོ་ཞིག་མེད་པ་ཡིན་ན། མན་ཐི་དང་པོ་དེ་ལ་ག་རེ་བྱེད་དགོས་འདུག་མན་ཐི་གཉིས་པ་ལ་ག་རེ་བྱེད་དགོས་འདུག་མན་ཐི་གསུམ་པ་ལ་ག་རེ་བྱེད་དགོས་འདུག་མན་ཐི་བཞི་པ་ལ་ག་རེ་བྱེད་དགོས་འདུག་འདི་གོ་རིམ་འདྲ་བོ་ཞིག་མེད་པ་ཡོད་མེད་ན་ཡོད། ཨ་ནི་རྦད་འདི་ཆགས་རེད་བ། ད་ནད་པ་འདི་ག་ལབ་དགོས་རེད། ད་མགོ་ནས་སླེབས་ཧོབ་དེ་ལ་རི་ཀ་རེན་ཊི་ཨིན་ཇུ་རི་ལབ་ར། འདི་ནི་མགོ་ནས་སླེབས་ཀྱི་ཧོབ་དེ་འོ་འདི་རེད། ད་མར་འགྲོ་བསྡད་ནི་རེད་ར། ད་འདི་ལ་ང་ཚོ་གིས་ད་པྲོ་གྲམ་འདྲ་བོ་ཞིག་ཡག་པོ་བྱས་ནས་བཟོས་ར། འདི་ལ་ཨ་ནི་སའི་ཀོ་ལོ་ཇི་ཀལ་ཧེལཔ་བྱེད་དགོས་ཁོང་ཚོ་ལ་ཡོད། ད་སོ་སོ་གིས་ད་མོ་ཊི་ཝེ་ཊི་བྱེད་དགོས་ཁོང་ཚོ་ལ་ཡོད། སེམས་ཤུགས་སྤར་ནས་ཡོད། དེ་བཞིན་དུ་ཁ་ལག་རིགས་ལ་ཡག་པོ་སྤྲད་ནས་ཁ་ལག་ག་འདྲས་སྤྲད་དགོས། དེ་ཡང་ཁ་ལག་ཟ་བསྡད་པ་ན་མི་མང་ཆེ་དེ་འདྲ་བརྩིས་འདུག་ཁ་ལག་ཡག་པོ་ཟ་ན་བག་ལེབ་སྒོ་ང་དེ་འདྲ་ཨེ་འདྲ་མ་རེད་ད། ཨེ་ཐི་ལིཊ་ལ་མི་འདི་ཁ་ལག་རྦད་ཁོ་ར་ཧའི་ལི་ཨིན་ཌི་བི་ཇུ་ལའི་ཛི་དགོས། ཁོང་ཚོ་ལ་ཡོད། ཁོང་ཚོ་ལ་ཁོ་རང་ཚོ་ལ་དཔག་པའི་ད་ག་རང་ཞིག་དགོས་རེད་ཡོད། འོ་འདི་ལ་ད་ཁོང་ཚོ་ལ་རོགས་པ་བྱས་ད། ཨ་ནི་འདི་ཚོ་དཀྱིལ་མ་ལ་སབ་ལི་མེན་ཊེ་ཤན་འདྲ་བོ་ལབ་ར། ད་སབ་ལི་མེན་ཊེ་ཤན་ལ་སྨན་རིགས་བཟོ་ཡ། སྨན་རིགས་ད་སྨན་རང་ད་ལབ་གི་མ་རེད། དེ་ལས་ད་ཌྲག་སི་རང་ད་མ་རེད། སབ་ལི་མེན་ཊི་འདི་ཚོ་ཡོད། སབ་ལི་མེན་ཊི་འདི་ཚོ་ད་ག་ལབ་དགོས་རེད། ཁ་ལག་ཟ་གི་ཟ་གི་མི་འདུག་མཉམ་དུ་ད་ག་ལབ་དགོས་རེད། ད་ཨེ་ཌིང་འདྲ་བོ་བྱས་དེ་རེད་ར། མཉམ་དུ་རོགས་པ་བྱེད་གི་ཁ་ལག་མཉམ་དུ་རོགས་པ་ག་རེ་བྱེད་འདུག་ར། འོ་འདི་འདྲའི་འདྲ་བོ་ད་ང་ཚོ་གི་ད་དེ་འདྲའི་གི་སློབ་ཚན་འདི་འདྲ་ཅིག་ང་ཚོ་ཡོད་རེད། འོ་འདི་འདྲའི་གི་བསླབ་བྱ་དེ་ག་ལས་ང་ཚོ་ཡི་ཐོབ་ཐང་དེ་འདྲ་ཡོད་རེད་ཡོད། དེ་ག་ནིའུ་ཊི་རི་ཤན་འདི་ཚོ་ཡི་མི་འདི་ང་ཚོ་གི་ད་ལབ་ཆོག་གི་རེད། ད་གའིཌ་ལའིན་འདྲ་བོ་སྤྲད་ཆོག་གི་རེད། ད་རྩེད་མོ་རུ་ཆ་བཞག་པ་ཡིན་ན་མི་འདི་སི་པོར་ཊི་སའེ་ནི་སི་ཟེར་བ་དང་སི་པོར་ཊི་དེ་དང་པོ་ལི་དང་དེ་ནས་སའེ་ནི་སི་ལི་དང་སི་པོར་ཊི་ག་འདྲས་རྩེ་བ་ཡིན་ནའི་ད་མ་རྩ་རང་གོམ་པ་རྒྱག་ནའི་སའེ་ནི་སི་ཡོད་རེད། ཁྱོད་རང་ད་སའེ་ནི་སི་མེད་སྐྱོ་ཚན་རིག་མེད་སྐྱོ་གི་མི་འདི་ཅ་ལག་སྤྱད་ཡོད་མ་རེད་ད། ད་སི་པོར་ཊི་སི་ནང་ཆ་བཞག་པ་ཡིན་ན་མི་འདི་ཚན་རིག་འདི་དགོས་ཡ་དེ་ཤུགས་ཆེན་པོ་ཞིག་ཡོད་རེད། གལ་སྲིད་ཚན་རིག་གི་འདི་ད་ག་ལབ་དགོས་རེད། ད་རྩེད་མོ་འདི་གི་རྒྱབ་ལོགས་ལ་ཚན་རིག་འདི་ཡག་པོ་ཞིག་ཧ་གོ་མེད་ན། མི་ཡག་རུ་འགྲོ་ཡ་དེ་ཅིག་ཡོད་ར། ད་རྩེད་མོ་དེ་ལ་ཡག་རུ་འགྲོ་ཡ་དེ་ཁག་པོ་རེད་བ། དེ་ནས་མི་འདི་ཨིན་ཇུ་རི་པི་རི་ཝེན་ཤན་བྱས། ད་ཨིན་ཇུ་རི་ལམ་སང་ལམ་སང་སླེབས་དེ། གནོད་སྐྱོན་ཕོག་པ་དེ། འོ་དེ་འོ་དེ། ད་ཨིན་ཇུ་རི་མང་པོ་སླེབས་དེ་རེད། ད་སི་པོར་ཊི་སའེ་ནི་སི་ཚན་རིག་རྩེད་མོ་གི་རྒྱབ་ལོགས་ཚན་རིག་ཡག་པོ་ཧ་གོ་མེད་ན་ཨ་ནི་ཨིན་ཇུ་རི་མང་པོ་ཆགས་བསྡད་འདུག་མང་པོ་ཆགས་འདུག་ད་ཨིན་ཇུ་རི་ཅིག་ཆགས་སོང་ན་ད་ACL ཨིན་ཇུ་རི་འདྲ་བོ་དང་PCL ཨིན་ཇུ་རི་འདྲ་བོ་དང་ཨ་ཀི་ལིས་ཊེན་ཌོན་ཊོར་ནེས་ཊོར་བྱས་འདྲ་བོ་དང་ཨ་ནི་མ་སལ་ཊོར་བྱས་འདི་ཚོ་ཅིག་ཆགས་ཚར་བ་ནི་ཟླ་བ་དྲུག་བདུན་རྩེད་མོ་རྩེ་ཐུབ་མ་རེད་ཁྱོད་རང་། ད་དེ་ཡོད་ཨིན་ཇུ་རི་དེ་མ་སླེབས་སྔོན་ལ་ཁྱོད་རང་ག་རེ་བྱེད་ཀྱི་ཡིན་པས་ལབ་ཡ་ཞུ་ར། ད་འདི་ག་ལ་ཚན་རིག་འདི་ང་ཚོ་ལབ་བཤད་ཡ་གཅིག་པོ་ཞིག་མ་རེད་ར། ང་ཚོ་ལ་ཆ་བཞག་ན་ང་ཚོ་གི་ཚན་རིག་འདི་ལ་ག་ལ་བར་ད་ཨེ་པ་ལའི་བྱེད་ཊ་རའི་བྱེད་དགོས། ད་ཨེ་པ་ལའི་བྱེད་པེ་ཤེན་འདི་ར། ཨོ་ད་དང་ལེན་རོ་བྱེད་ར། ཁོ་ཚོ་ལབ་ར། འདི་དེ་འདྲ་རེད་ད། འདི་ཁྱོད་དེ་འདྲ་བྱེད་ཀྱི་འདུག་ད་ཟེར། ཁོ་ཚོ་བི་ཌི་ཡོ་ཡང་ཅིག་སྟོན་ནས་བི་ཌི་ཡོ་ནང་བརྒྱབ་ནས་ཁོ་ཚོ་འདི་དེ་འདྲ་བྱེད་ཀྱི་འདུག་ད། འདི་མང་པོ་བྱས་ན་ཁྱོད་རང་ན་གི་རེད་ད། འདི་མང་པོ་བྱས་ན་ཁྱོད་རང་གི་ACL་ཁག་པོ་ACL་ཆད་ཧོ་པེ་རེད་ད། འདི་མང་པོ་བྱས་ན་ཁྱོད་རང་པུས་མོ་ན་ཡ་ཆད་ཧོ་པེ་རེད་ད། འདི་མང་པོ་བྱས་པ་ན་ཁྱོད་རང་ག་འདྲ་ཨེ་འདྲ་ད་ཨེ་འདྲ་མ་ད་ཀ་རེག་བྱས་ཡ་བྱོས་ར། ཀ་རེག་བྱས་ནས་ཁོ་ལ་སྟོན་ར། དེ་ནས་ཁོ་ལ་གློག་བརྙན་དེ་ནང་སྟོན་ཡོད། སྟོན་ནས་ཁོ་ལ་འགྲེལ་བཤད་རྒྱག་ད་དེ་འདྲ་མ་བྱེད་ཡ་ལབ་མི་འདུག་ད་བྱེད་ཀྱི་མེད། ད་ནི་ང་ཚོ་ཡ་ད་ང་ཚོ་གི་ད་ག་ལ་པྲོ་གྲམ་གསར་པ་ཞིག་བཟོས་ར། པྲོ་གྲམ་བཟོས་ཚར་བ་ད་འདི་ཀ་རེག་བྱེད་དེར། ད་ཁོ་འདི་ཀ་རེག་བྱེད་ཚར་བ་ད་བྱེད་ཚར་བ་དེ་མིན་ད་ད་ཁོ་རྩེད་མོ་རྩེ་བ་འགྲོ་ར། མཇུག་ནས་ཁོ་གི་ཡོད་སྔོན་མ་གི་ནོར་སྐྱོན་དེ་ཁོ་མགོ་ནས་བྱེད་མ་རེད། འོ་ནི་མ་བྱས་ཙང་ཁོ་ཡོད་ནི་ག་རེ་ནད་པ་ཆགས་ཡ་ད་དེ་འདྲ་ཡོད་ར། དེ་འདྲ་གི་རིགས་དེ་རྦད་ཁོ་ར་ཉུང་འགྲོ་འདུག་ཡོད། འོ་འདི་འདྲ་བྱས། ད་དེང་སང་ག་ལ་བར་ད་སྤྱི་ཚོགས་ནང་ལ་ཀོན་སེབ་ཅིག་མི་མང་ཆེ་གི་ད་འདི་ལེན་མ་ཤེས་ནས་འདུག་ར། ད་ནད་པ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཁྱོད་རང་ཏིས་ཅིག་ནད་པ་ཆགས་ན་རེསི་བྱེད་ལབ་ནས་ར། ད་འདི་ཨེམ་ཆི་གིས་ལབ་ཀྱི་འདུག་ཡོད། ཨེམ་ཆི་ད་ག་ལ་ཀི་ལི་ནི་ཀལ་ཨེམ་ཆི་དེ་ཚོས་ལབ་ཀྱི་འདུག་ང་ཚོ་ད་སི་པོར་ཊི་གི་ཨེམ་ཆི་ཡིན་དུས་མི་འདུག་ང་ཚོ་ད་ཞིབ་པ་ར། ད་ང་ཚོའི་སི་ཀོབ་འདི་ད་ཀི་ལི་ནི་ཀལ་ཨེམ་ཆི་དེ་ཚོ་གི་ཁོ་རང་ཚོ་སི་ཀོབ་ཅིག་ཁག་ཁག་རེད་ར། ང་རང་གི་སི་ཀོབ་ཅིག་ཁག་ཁག་རེད། ཡིན་དུས་ད་ང་ཚོ་གི་སི་པོར་ཊི་བྱེད་མཁན་ཞུ་བ་ད་སི་པོར་ཊི་སའེན་སི་བྱེད་མཁན་དེ་ཚོ་ཞུ་བ་དེ་ཚོ་གི་ཁོ་ཚོའི་སྨན་ཁང་ནང་འགྲོ་སྨན་སྤྲད་ན་འགྲིག་མི་འདུག་འོ་ནི་གཅིག་པ་གཅིག་རྐྱང་མི་འདུག་ཁོ་ཚོས་ཀྱི་ང་འདི་གི་སི་ཀོབ་ནང་སླེབས་ནས་མི་འདུག་དེ་འདྲའི་ཨེ་ཌ་ཝའི་སི་ནོར་སྐྱོན་དེ་འདྲ་སྤྲད་དེ་མི་འདུག་ང་དཔེ་ཁོ་ར་འདི་སྔོན་མ་སྔོན་མ་ཨེམ་ཆི་མང་པོ་དེར་མཉམ་དུ་ང་སྐད་བཤད་མྱོང་ཡོད། དེ་འདྲའི་ནོར་འཁྲུལ་ཆེན་པོ་ཞིག་བྱེད་དུ་ཡོད། ད་མི་སི་ཨན་ཌར་སི་ཊེན་ཌིང་འདི་ག་རེ་ལབ་པ་ཡིན་ན་ཁྱོད་རང་ཏིས་ནད་པ་འདྲ་བོ་ཏིས་ཆགས་པ་ཡིན་ན་ཨེང་ཀལ་སི་པྲེན་འདྲ་བོ་ཆགས་པ་ཡིན་ན་པུས་མོ་ནད་པ་ཆགས་པ་ཡིན་ན་ལམ་སང་ཁོ་ར་རེསི་བྱེད་ལབ་ལབ་ཤི་དོ། ཉལ་ཁྲི་ནང་ནང་ཉལ་ཁྲི་ནང་བསྡད་དེ་རེསི་བྱེད་ལབ་དེ་ད་རེསི་བྱེད་ལབ་དེ་མི་འདུག་ཨེ་ཌ་ཝའི་སི་དེ་སྡུག་ཤོས་རུ་སོང་། ད་ང་རང་གི་ཉམས་མྱོང་རུ་ཆ་བཞག་པ་ན། ད་མི་ཞིག་ཨིན་ཇུ་རི་ཕྱིན་ཨིན་ཇུ་རི་ཆགས་ནས་ད་ང་ཚོ་ལ་སླེབས་དུས་ཙམ་མི་འདུག་ལམ་སང་འོ་ལོ་ཌིང་བྱེད་ཀྱི་ལམ་སང་དེ་སུས་བྱེད་མ་ཐུབ་ནས་བྱེད་བཅུག་ཡ། སི་ཀོ་ཝཊ་མང་པོ་དཔེ་བྱེད་མ་ཐུབ་དེ་ཟུག་གི་འདུག་ཡ་དེ་བར་དུ་བྱེད། ཡིན་ནས་དེ་བྱེད་ལབ་ཆོག་དེ་བར་དུ་བྱེད་ན་ཡ་འདི་ནས་རྒྱབ་ལོགས་ཟུག་གི་ན་དེ་བར་དུ་བྱེད། ཡ་ད་ལོ་ཌིང་སྤྲད་ནས་ཊི་ཤུ་ལ་ལོ་ཌིང་སྤྲད་ནས་མི་འདུག་ཨ་ནི་ད་འདི་ལ་འདི་རྒྱབ་ལོགས་ཚན་རིག་མང་པོ་ཡོད་རེད་ཡ། ཚན་རིག་འདི་ཚོ་ད་ང་ཚོ་ད། ཨ་ནི་ད་དེ་འདྲའི་སྐོར་ལ་དྲ་རྒྱའི་འོག་ཆེན་ལབ་དགོས་ཡ་དེ་འདྲ་མི་འདུག་ཡ། རྒྱུན་ནས་ང་ཚོ་ག་ལེ་ག་ལེ་ད་དྲ་རྒྱའི་འོག་ལབ་དགོས་ཡོད་ན་ཨ་ནི་རྒྱུན་ང་ཚོ་སྡེ་ཚན་ཁག་ཁག་བཟོས་ན་འགྲིག་གི་རེད། རང་ལ་དེ་སྒེར་གྱི་འབྲེལ་བ་བྱས་ནས། སྒེར་གྱི་འབྲེལ་བ་བྱས་ནས་འགྲིག་གི་རེད། ག་རེ་ནས་ཨ་ནི་ད་དེ་འདྲ་ཆ་བཞག་ན་ལོ་ཌིང་འདི་ང་ད་ལོ་ད་ཨར་ལི་མོ་བི་ལའི་ཟེ་ཤན་བྱེད་དགོས་འདུག་ངས་ནི་ཁོ་རང་ཨིན་ཇུ་རི་ཆགས་པ་དང་མི་འདི་ག་ཚོད་བྱེད་ཐུབ་ཐུབ་བྱེད། ད་རྦད་ལྕགས་བཞག་ལབ་དགོས་མ་རེད་ད། ལས་ཤོག་ག་ཚོད་བྱེད་ཐུབ་འདི་ག་བྱེད་ཐུབ་དེ་བྱེད། ཡ་ལག་པ་བཀྱག་མེད་མཛུབ་གུ་གཡུག་ཐུབ་དེ་མཛུབ་གུ་གཡུག་དགོས་ནི་ར། ཁྲག་རྒྱུག་བཅོས་དེ་གལ་ཆེན་པོ་ཞེ་པོ་ཆགས་འདུག་གཟུགས་པོ་ནང་ལ་ཨིན་ཇུ་རི་ཆགས་པ་ལམ་སང་བ་ཁྲག་རྒྱུག་ཁྲག་ལས་ཡ་དེ་རྦད་ཐུག་ལ་ད་ཁྱོད་རང་ཧ་གོ་འགྲོ་རེད། ཁྲག་ལས་ཡ་དེ་དངོས་གནས་ཁོ་རང་ཧི་ལིང་པྲོ་སེ་སི་ལ་གལ་ཆེ་ཤོས་འདུག་རེད། ད་ཁྱོད་རང་མི་འདུག་རྨ་བཟོ་དུས་སོང་མི་འདུག་ད་རེསི་བྱེད་བསྡད་འོང་ན་ཁྱོད་རང་ཁྲག་དེ་རྒྱུག་ཐུབ་མ་རེད་ཞེ་དྲག་ར། ཁྲག་དེ་རྒྱུག་མ་ཐུབ་ན་ཁྱོད་རང་ཧི་ལིང་པྲོ་སེ་སི་དེ་སྡུག་རུ་འགྲོ། ད་ཌི་ལེ་ཆགས་ནས། ཁྲག་ནང་ལོགས་ད་ང་ཚོ་ཟས་བཅུད་དང་ད་ནང་བཞིན་ད་སྲོག་རླུང་དང་། རེད། ཨ་ནི་དེ་ད་ཀར་བོན་ཌའི་ཨོག་སའིཌ་མར་ལུས་ཡ་ད་ཚང་མ་ཁྲག་གིས་བྱེད་ཀྱི་ཡོད། འོ་དེ་ད་འོ་ནི་འགྲོ་ཤོག་འོ་དེ་དུས་ཡོད་སོང་མ་ད་ཁྲག་དེ་གལ་ཆེན་པོ་ཞེ་པོ་ཆགས་འདུག་ཨ་ནི་ད་འདི་གི་མཉམ་དུ་ལ་ཨ་ནི་མོ་ཊི་ཝེ་ཊི་བྱས་ཏེ། ཁ་ཤས་མི་མང་ཆེ་ནད་པ་ཅིག་ཆགས་ཚར་བ་ད་ད་ཁྱོད་རང་འགྲོ་ཆགས་སོང་ན་ཕུཊ་བོལ་རྟག་པར་རྩེ་དགོས་རེད། ཕུཊ་བོལ་རྟག་པར་རྩེ་ནས་ཐ་མ་ཅིག་པུས་མོ་ནད་པ་ཆགས་སོང་ན་ཁྱོད་ཉོབ་ཀྱི་འདུག་ད་རྩེ་ཡ་མི་འདུག་ལབ་ནས། ད་ང་རྩེ་ཡ་མི་འདུག་སེམས་ཤུགས་ཆག་ནས་ཉོབ་ནས། ཡོ་ཨ་ནི་ནང་ལ་འགྲོ་བི་ཌིའོ་གེམ་འགྲོ་རྩེ་ཁེ་གུ་བྱས་མ་རེད་ད་ཅིག་ཡོ། གལ་སྲིད་ཨེ་འདྲ་བྱས་སོང་ན། ཅིག་ལུས་རྩལ་ཡག་རྩེ་མ་ཐུབ་ནས་རྩེ་ཡ་ཅིག་ངས་རྒྱུག་ཤར་གློད་ལོག་མ་ད་རྒྱུག་ཤར་གློད་འདུག་ད་གོམ་པ་རྒྱག་ཐུབ་འདུག་ཡ་གོམ་པ་རྒྱག་མ་ནི། གོམ་པ་རྒྱག་ཐུབ་མི་འདུག་རྐང་པ་གཡུག་ཐུབ་འདུག་རྐང་པ་གཡུག་རྐང་པ་གཡུག་མ་ཐུབ་ན་མཛུབ་གུ་གཡུག་ད་ལོ་ཌིང་བྱས། མོ་བི་ལའི་ཛི་བྱས་ན་ཁྲག་རྒྱུག་ན་མི་འདུག་ཁྲག་ལ་ནི་ང་ཚོ་གི་ད་ཟས་བཅུད་ཡོད་ར་ད་ནིའུ་ཊི་རི་ཡེན་ཊི་འདི་འདྲ་དཔེ་མང་པོ་ར་ཁྲག་ཡོད། འདི་ཡོད་ཨིན་ཇུ་རི་གི་སའིཌ་ལ་འགྲོ་ནས་མི་འདུག་ཨ་ནི་ཨིན་ཇུ་རི་འདི་རྦད་ཁོ་ར་ད་ཧི་ལིང་གི་ཅིག་པྲོ་སེ་སི་ཡོད་མ་རེད། འདི་མགྱོགས་རུ་བཏང་གི་འདུག་ལབ་ནས་མི་འདུག་ད་དེ་འདྲའི་གི་ཚན་རིག་འདི་འོ་དེ་ལ་དེ་ཡོད་ར་ད། ཉི་མ་ནས་ཊེགསི་བུག་ནང་བཤད་དེ་ཡོད་རེད། ཚན་རིག་འདི་འདྲའི་ཡོད་རེད་ཡོད། ད་མི་ཁ་ཤས་རུ་ཆ་བཞག་པ་ནས་མི་འདུག་ད་སོ་སོ་ཧར་ཊི་རེ་ཊི་ཅེག་དེ་བྱས་དེ་གལ་ཆེན་པོ་ཞིག་ཆགས་འདུག་ར། བླ་ཌི་པྲེ་ཤར་འདུག་གས། ཧར་ཊི་རེ་ཊི་དེ་ཡག་པོ་ཡིན་པས། སྙིང་ག་འདྲ་འདུག་ཁྲག་ཤེད་རོ་ལྟ་ཡ་འདི་རེད་ཡོད། ལུས་རྩལ་མ་རྩེ་ངེས་ལ་དེ་ཚོ་ཅེག་བྱས་དེ་གལ་ཆེན་པོ་ཞིག་ཆགས་འདུག་ང་ར་བ་ཞིམ་པ་ཡིན་ན། བླ་ཌི་ཅེག་ཨབ་ཞུ་བྱེད་ཡོད། ང་རང་ཨེ་ཐི་ལི་ཊི་རེད་ཡོད། ང་རང་ཨེ་ཐི་ལི་ཊི་དེ་པེ་ཤེན་ལ་བླ་ཌི་ཅེག་ཨབ་དེ་དཔེ་མང་པོ་བྱེད་ཡོད། བླ་ཌི་ཅེག་ཨབ་ནང་ལ་ཁོ་ཚོ་གི་དེ་ཝི་ཊ་མིན་སི་ལེ་ཝལ་དེ་ག་འདྲ་འདུག་མི་ནེ་རལ་སི་ག་འདྲ་འདུག་ཨ་ནི་ཁྲག་ཤེད་ཀྱི་ད་ག་ལ་བར་ད་ཀའུན་ཊི་ཡོད་ར། དེ་འདྲ་ག་འདྲ་འདུག་ད་དེ་འདྲ་ལྟ་ནས་མི་འདུག་ཨ་ནི་གཞི་ནས་ལུས་རྩལ་སྤྲད་སྟངས་ཞིག་ཡོད་ར་ད། ད་ཤུགས་ཆེན་པོ་རྩེ་ཡོད་མ་ལ་རྒྱུག་ཤར་ཤུགས་ཆེན་པོ་གློད་མེད་ཟེར་ནས་ཡོད། ངས་ནི་ཁོ་ར་ཁྲག་ཤེད་ཤུགས་མ་ན་སྙིང་ཁོ་ར་ངས་ལིག་བཏང་དེ་ཡོད་ར། ད་དེ་ག་ལུས་རྩལ་ལམ་སང་རྩེ་བསྡད་པ་ནས་ཡང་ཅིག་སྙིང་ལྡིག་ལྡིག་མང་བཏང་དཀའ་ལས་མང་ཁ་ཨ་ནི་སྙིང་ལ་སི་ཊེན་ལིག་གི་འདུག་ལབ་དེ་ཡོད་རེད་ཡོད། ད་ཡང་ཁྲག་ཤེད་མང་པོ་ཡོད་ན་རྩེ་མི་འདུག་ལབ་ཡ་མ་རེད། ད་ཡང་ཁྲག་ཤེད་མང་པོ་ཡོད་ནའི་རྩེ་དེ་ཡོད་རེད། ད་ཉི་མ་ང་ཚོ་ཌའི་བི་ཊི་སི་པེ་ཤེན་དེ་འདྲ་ཡོད་ན་ཁྲག་ཤེད་མང་པོ་ཡོད་ནའི་མི་འདུག་ཁོང་ཚོ་གིས་ད་ཁྲག་ཤེད་དེ་ཉུང་རུ་བཏང་ཡ་ལབ་ཡང་ལུས་རྩལ་རྩེ་ཡོད་རེད། གཅིན་སྙི་ན་ཚ་དེར་ཤུ་གར་གྱི་ན་ཚ་དེར་འདུག་ཁོང་ཚོ་ལ་ཨ་ནི་ཁྲག་ཤེད་མཐོ་བོ་ཡོད་དུས་ཙམ་མི་འདུག་ཁོང་ཚོ་ལ་ག་རེ་བྱེད་དགོས་འདུག་ལབ་ན་ཁོང་ཚོ་ལ་བྱེད་ལ་ཡང་ ཁྲག་ག་རེ་ལུས་རྩལ་དེ་འདྲས་རྩེད་ཡོད། ལུས་རྩལ་དཔེ་སི་པེ་སི་ཕིག་ཡོད་མཁན་དེ་འདྲ་ཡོད། ཨེ་འདྲས་རྩེད་ཡོད། ད་དེ་འདྲ་རུ་བྱས་ཁྱོད་རང་ཚོ་ལ་དངོས་གནས་ཁོ་རང་བྱས་ད་ཕ་མ་ལ་ཁྲག་ཤེད་ཀྱི་ན་ཚ་དང་དེ་འདྲ་ཡོད་པ་ཡིན་ན་མི་འདུག་ལམ་སང་བྱེད་བཅུག་ཡ་དེ་ནང་ལ་ཁོ་རང་བྱེད་བཅུག་ཡ་དེ་དངོས་གནས་ཁོ་རང་མ་བྱེད་ར། ད་ག་ལ་ཕྱི་ལོགས་རྒྱུ་ཨེམ་ཆི་ཞིག་ལ་སྟོན། ཡང་མིན་ན་ཕི་ཟི་ཡོ་ཐེ་ར་པིསི་ཞིག་ལ་སྟོན། ཡང་མིན་ན་གཞན་པ་སི་པོར་ཊི་སའེན་ཊིསི་ད་ང་འགྲོ་ཞིག་ལ་ཨེ་འགྲོ་ཞིག་ལ་སྟོན་འགྲོ་བྱེད་པ་ཡིན་ན་མི་འདུག་ཁོ་ཚོ་གིས་ལབ་དགོས་ད་བྱེད་སྟངས་འགྲོ་ཞིག་ར། གཞན་པ་ཡང་ལུས་རྩལ་རྩེ་དགོས་ལབ་ན་ཡང་ལུས་རྩལ་རྩེ་ཤེས་ཡ་དེ་འདྲ་ཡོད་མ་རེད། དཔེ་ཁོ་རང་སི་པེ་སི་ཕིག་ཆགས་འདུག་ཁྱོད་རང་ལ་གཅིན་སྙི་ན་ཚ་ཡོད་རེད། ང་ལ་གཅིན་སྙི་ན་ཚ་ཡོད་པ་ཆགས་ཤག་ད་ར་བ། ང་གཉིས་བར་དུ་ལ་ཡང་ག་འདྲས་འདུག་ད་འདི་འདྲའི་ནང་ལ་ཊེསི་མང་པོ་སྤེལ། ད་ཊེསི་ད་ཧ་ཅང་གི་མང་པོ་སྤེལ་ཡོད། དེ་ཚོ་ད་གང་ཟག་ད་ག་ལ་བར་དེ་ན་ཨིན་ཊར་བིའུ་ལ་ཐུག་མ་རེད་ཡོད། ད་ཊེསི་མང་པོ་སྤེལ་ཡོད། ད་འདི་སོ་སོ་བསམ་བློ་བཏང་གི་བཏང་གི་བྱས་དེ་འདྲ་ཡོད། ད་ཊེསི་འདི་ལ་ཁྱོད་རང་ལ་ཊེསི་འདི་བེད་སྤྱོད་འདུག་འདི་བྱེད་ཀྱི་ཡིན་ད་ཟེར་ནས་མི་འདུག་འོ་འདི་འདྲས་ད་ཡོད། ད་ངེད་ཀྱིས་ད་ནམ་རྒྱུན་ཁོ་རང་ནི་དྲ་རྒྱ་ནང་ལ་ང་རང་སོ་ཤལ་མི་ཌི་ཡ་གི་དེ་འདྲ་ལབ་མི་འདུག་ད་དེ་འདྲ་རུ་ལབ་ཡོད། ད་བུ་མོ་ལ་ནི་སི་ཀོ་ཝཊ་དང་ཧིབ་ཧིན་ཇིས་ལབ་རེད། དེ་ཚོ་གི་སི་ཀོ་ཝཊ་མུ་མེན་ཊི་དང་ནི་ཌོ་མི་ནན་ཊི་མུ་མེན་ཊི་དེ་ག་རེ་ཧིབ་མུ་མེན་ཊི་ཧིབ་ཌོ་མི་ནན་ཊི་དང་ནི་ཌོ་མི་ནན་ཊི་གི་མུ་མེན་ཊི་ཨེག་སར་སའིཛ་དེ་འདྲ་ཡོད་ར། དེ་འདྲ་མང་པོ་བརྩིས་ན་གལ་ཆེན་པོ་འདུག་ཟེར་ནས་ཇེ་ནེ་རལ་ག་ལ་སྐད་བཤད་ཡོད་རེད་ད། འོ་དེ་ག་ཅི་ནས་གལ་ཆེན་པོ་འདུག་ན་དང་པོ་ཉིད་ད་རྗེས་མ་འགྲོ་བཞིན་ད་ཁྱེད་རང་ཚོ་ནི་ད་བུ་མོ་འདི་ཚོ་ཕྲུ་གུ་སྐྱེ་སི་ཊར་ཊི་བྱེད་ཡོད་ར། དེ་དུས་ཁྱེད་རང་ཚོ་གི་ད་ལ་མཱས་ཀི་ལཱས་ལབ་ཡ་ཅིག་ཡོད་རེད། ཕྲུ་གུ་མ་སྐྱེ་སྔོན་ལ་མི་འདུག་པི་རི་པེ་གི་ནེན་སི་སྐབས་དུ་ཁྱེད་རང་ལ་མཱས་ཀི་ལཱས་ལབ་ཡ་ལུས་རྩལ་མང་པོ་རྩེ་དགོས་རེད། ད་ཨེམ་ཆི་དེ་ཚོ་རྩེ་ལབ་ཡོད་རེད་ད། འོ་དེ་ཚོ་ཚོ་ཁྱེད་རང་གི་སི་ཀོ་ཝཊ་བྱས་མང་པོ་ཡོད་དེ་ན། སི་ཀོ་ཝཊ་བྱས་ཏེ་ག་ཅི་ནས་བྱེད་ཆོག་གོ་ན་མི་ཁྱེད་རང་གི་སི་ཀོ་ཝཊ་བྱས་པ་ན་ཁྱེད་རང་གི་པེལ་ཝིག་ཕ་ལོར་ལབ་ཡ་ཅིག་མི་ལ་ཕྲུ་གུ་ཆགས་ས་འགྲོ་ཞུ་ར། པེལ་ཝིག་ཕ་ལོར་དེ་ཤུགས་ཆེན་པོ་ཆགས་ན་ཨ་ནི་རྗེས་ནས་ཕྲུ་གུ་ཐོན་དུས་ཙམ་པ། ཕྲུ་གུ་མར་བར་ཐི་བྱེད་དུས་ཙམ་མི་འདུག་ཨ་ནི་ལས་སླ་འགྲོ་ཞུ་ཁྱེད་རང་ལ་ཡོད། ཕྲུ་གུ་མ་སྐྱེས་གོང་ལ། ལུས་རྩལ་རྩེ་ན། ད་ཕྲུ་གུ་ཡོད། ཟླ་བ་ག་རེ་ཟ་ཕྲུ་གུ་ཟླ་བ་9ནང་ལ་ཁོ་ཚོ་ག་རེ་ཟ་པེ་གི་ནེན་ཊི་ཆགས་ཚར་བའི་མཇུག་ལ་སྔོན་ལ་ཁོ་རང་མི་འདུག་སི་ཀོ་ཝཊ་དེ་རྩེ་དེ་ག་ནས་མང་པོ་ཡོད། ཨ་མ་ཁ་ཤས་སྐྱེ་དམན་ཁ་ཤས་དེ་འདྲ་ཡོད། གྲོད་ཁོག་འདི་ག་ཆེན་པོ་ཡོད་ནས་མི་འདུག་ཨ་ནི་ཀི་ལཱས་དེ་འདྲ་ལ་མཱས་ཀི་ལཱས་དེ་འདྲ་དབུགས་གཏོང་ཡ་གི་ཀི་ལཱས་དེ་འདྲ་དང་ཨ་ནི་སི་ཊེན་ཊི་ཊེ་ནིང་ཀི་ལཱས་འགྲོ་མཁན་མང་པོ་ཡོད། ད་པེལ་ཝིག་ཕ་ལོར་དེ་ཤུགས་ཆེན་པོ་བཟོ་ཡ་ཆེད་དུ། ད་འདི་གི་ཨི་ཕེག་དེ་མི་འདུག་ཅིག་ག་ལ་བར་ད་ལམ་སང་ཟླ་བ་2-3ན་ཐོན་དེ་འདྲ་ཡོད་མ་རེད་ཡ། དེ་བྱས་ནས་མི་འདུག་གལ་སྲིད་ཁྱོད་རང་ད་ལྟ་ནས་ལས་ཀ་བྱས་པ་ན་རེད་ད། ད་ལྟ་ནས་ལས་ཀ་བྱས་པ་ན་ཁྱོད་རང་གི་པེལ་ཝིག་ཕ་ལོར་དེ་དཔེ་སྐོར་ཤུགས་ཆེན་པོ་ཆགས་འདུག་དེ་པེལ་ཝིག་ཕ་ལོར་དེ་ཤུགས་ཆེན་པོ་ཆགས་པ་ན་མི་འདུག་མཇུག་ནས་ཀོམ་པི་ལི་ཀེ་ཤན་དེ་ལིང་མ་རེད། ད་མི་མང་པོས་པུ་ཤི་བྱེད་མ་ཐུབ་ར། ཨ་མ་ཨེ་ནར་ཇི་རྫོགས། ཕྲུ་གུ་ལས་ཕྱེད་ཀ་ལས་ཨ་ནི་སི་སེག་ཤན་བཏང་ཡ་དང་ད་ཁྲག་མང་པོ་རྫོགས་ཡ་དང་དེ་མང་པོ་ཀེ་སི་མང་པོ་རེད་ཡོད། ཉི་མ་ང་ཡི་མི་ང་གྲོགས་པོ་ར་དེ་འདྲ་ཀེ་སི་དཔེ་མང་པོ་རེད། ཅི་ནས་མི་འདུག་བུ་མོ་ནམ་རྒྱུན་གྱི་ཇེ་ནེ་རལ་ལ་མི་འདུག་ངས་རྟག་པར་ལོས་ལོས་ད་ག་ར་དེ་ལ་ང་ལུས་རྩལ་ག་རེ་རྩེ་ག་ལ་ནི་རྟག་པར་སི་ཀོ་ཝཊ་བྱས་ཁྱོད་རང་སི་ཀོ་ཝཊ་བྱས་ར། ཨ་ནི་ཌེཌ་ལིཕ་ཊི་བྱས་དེ་བྱས་ཡོད། པེལ་ཝིག་ཕ་ལོར་དཔེ་ཕན་འདུག་ལ་ནི་མི་འདུག་ཨ་ནི་གཞན་ལུས་རྩལ་གཞན་པ་དེ་ལ་ཡོད་ར། ཁོ་ཚོ་ལས་ཡོད་ནི་པོ་རོ་གྲམ་བྲིས་ཡོད། དེ་དེ་སྟོན་རེད། ད་སི་ཀོ་ཝཊ་ལབ་ན་དེ་འདྲ་ཞིག་རེད་ད། ང་ཚོ་འདི་ཨེ་འདྲ་ཞིག་ལྕགས་འདུག་འདུག་ཟེར་ན་འཁྱེར་ར། ཡང་མིན་ན་ལྕགས་འཁྱེར་དགོས་ཡ་འདུག་ཟེར་རང་བྱས་ར། མར་འགྲོ་ཡར་ལངས་ཤོག་མར་འགྲོ་ཡར་ལངས་ཤོག་དེ་ཡོད་ད་སེཊ་གསུམ་བཞི་བྱས་ར། ཨ་ནི་རེ་པི་ཊི་ཤན་12 13 12 15 དེ་འདྲ་བརྩིས་ན་འགྲིག་གི་རེད་ད། འདི་ག་ལན་ཇེས་ལབ་དེ་རེད་ཡ། གོམ་པ་ག་དེ་འགྲོ་ཡ་དེ་རེད། དེ་ནས་ཡོད་བྱས་དེ་ན་མིན་ན་མཇུག་ནས་ཕན་ཤུགས་ཐུག་དང་ད། ད་ཡང་ཕེ་ཊི་བརན་བྱས་ལ་མི་འདོད་ཡང་འདི་ལུས་རྩལ་ད་ག་རང་། ཕྱི་ལོགས་གཟུགས་པོ་འདི་ཕྱི་ལོགས་ཀྱི་བཞུར་བཏོན་ཡ་དེ་ལ་ལུས་རྩལ་དེ་ཚོའི་གལ་ཆེན་པོ་ཆགས་འདུག་ང་ཚན་རིག་གི་ལབ་ཤོག་ནང་ལྟར་ར། ཚན་རིག་གི་ག་ལ་ཡོད་རེད། ཨ་ནི་གལ་སྲིད་ཁྱོད་རང་གི་མི་འདོད་མ་སལ་ཆེ་སྒང་ལ་མི་འདོད་སི་ཊེན་ཊི་ཊེ་ནིང་བྱས་སི་ཊར་ཊི་བྱས་པ་ན་ལྕགས་རྒྱག་དེ་འདྲ་ར། འོ་དེ་འདྲ་བྱས་པ་ན་ཁྱོད་རང་གི་གྲོ་ཐི་ཧོར་མོན་ཞིག་མ་རེད་དེ་ཡར་སླེབས་འདུག་གྲོ་ཐི་ཧོར་མོན་དེ་ཡར་སླེབས་པ་ནི་མི་འདོད་ཊེ་སི་ཊོ་སི་ཊེ་རོན་དང་ཨེ་སི་ཊྲོ་ཇེན་ད་ལབ་དགོས་དེ་ཚོ་ལབ་དགོས་རེད། དེ་ཚོ་ཡར་སླེབས་སོང་མི་འདོད་ཨ་ནི་ཕེ་ཊི་བརན་དེ་མགྱོགས་པ་ཆགས་འདུག་ལབ་ནི། ཨེ་ལ་ཤོད་ད། དེ་བཞིན་མི་འདོད་ངས་སྦྱོང་བརྡར་ག་ཚོད་སྤྲད་དུ་མི་འདོད་ཅིག་ཅིག་ཡོད་ར། སི་ཀོ་ཝཊ་ལ་ད་ག་ལ་བུ་མོ་འདི་ཚོ་ལ་སི་ཀོ་ཝཊ་བྱེད་ལ་ཡོད་ད། སི་ཀོ་ཝཊ་བྱེད། ཌེཌ་ལིཕ་བྱེད། ལན་ཇེས་བྱེད། ད་ག་རང་བྱེད་ལ་ཡོད། འོ་ནི་ལ་ཡོད་ཡ། ད་ཡང་རྩེད་མོའི་བུ་མོ་རྩེད་མོའི་སྒང་ལ་ཤེས་མཁན་འདི་ཚོ་ཡང་འདི་ཚོ་ལ་ཁག་རེད་ཡ། ཁོང་ཚོ་ལ་ཨིན་ཊེན་སི་ཊི་མང་དྲགས་པ་ན་ཁ་ལོ་ད་ཁ་ཤས་ཨེ་ཐི་ལི་ཊི་འདི་ཡོད་ནེ་ཤ་ནལ་ལེ་ཝལ་དང་ཨིན་ཊར་ནེ་ཤ་ནལ་ལེ་ཝལ་དང་ཁོང་ཚོ་ཡོད་ཁ་ལོ་ད་རྩེད་མོ་རྩེ་ཡ་མང་པོ་མང་པོ་ཆགས། ཨ་ནི་ལྕགས་རྒྱག་ཡ་མང་པོ་ཆགས། ཁོང་ཚོ་ལ་མེན་སི་ཊུ་རེ་ཤན་སའི་ཀལ་ཞིག་མ་རེད། འོ་དེ་ལ་གནོད་ཀྱི་དེ་རེད། འོ་དེ་གནོད་སྐྱེལ་ན་མི་འདོད་ཁྱོད་རང་གི་བོན་ཌེན་སི་ཊི་དེ་ཡོད་ཨ་ཏིས་ཁ་ལོ་ད་སོབ་སོབ་འགྲོ་ཆགས་ཡ་དེ་ནི་ད། ཨ་ནི་ཁྱོད་རང་གི་ད་སའི་ཀོ་ལོ་ཇི་ཞུ་མ་ར་དེ་ཁ་ལོ་ད་ཌི་མོ་ཊི་ཝེ་ཊི་ཆགས་དེ་ལམ་སང་འོ་ར་ནི་སེམས་ཤུགས་ཆག་ཆོག་ཆོག་བྱས། ཨ་ནི་ཁ་ལོ་ད་སེམས་ཤུགས་ཆག་ཆོག་ཆོག་ལབ་པ་དེ་ནི་མང་པོ་ཆགས་འདུག་འོ་དེ་ལ་ད་ང་ཚོ་ཀོན་སེབ་ཅིག་རེ་ཡོད་རེད་ཡོད། དེ་ནི་ད་འོ་བྱས་ནི་མི་འདོད་ཨོ་ཝར་ཊེ་ནིང་བྱས་ཚར་ན། བྱས་མང་དྲགས་ན་ཨོ་ཝར་ཊེ་ནིང་ཆགས་དྲགས་ན་ཨ་ནི་འདི་ལིག་འདུག་ད་ས་ནི། བྱས་ན་ཨོ། འོ་དེ་བྱས་པ་ནི་ཁྱོད་རང་གི་ལོ་ཌིང་ཡག་པོ་མ་བྱས་པ་ཅིག་སྦྱོང་བརྡར་འདི་བྱས་མང་དྲགས་ན་མི་འདོད་བུ་མོ་གི་མེན་སི་ཊུ་རེ་ཤན་སྒང་ལ་འདི་ལིག་འདུག་ས་ནི་ཡོད། འོ་ད་ཚེ་ལ་འདི་གནོད་སྐྱེལ་འདི་ལ་གནོད་སྐྱེལ་ན་མི་འདོད་ཨ་ནི་མཇུག་ནི་གཞན་པ་མང་པོ་ཅིག་ལ་གནོད་སྐྱེལ་དགོས་རེད་ད་རོ། ཁ་ཐོར་ད་ཁྱོད་རང་གི་ཧོར་མོ་ནལ་ཨི་ཤུ་ལས་དེ་འདྲ་ད། ཨ་ནི་རུས་ཁོག་སོབ་སོབ་མགྱོགས་པོ་ཆགས་ཡ་དེ་འདྲ་ད། ཉོབ་དེ་རུ་ཆགས་ཡ་ད་ཁ་ཚ་གཟུགས་པོ་གི་མ་སལ་དེ་ཡ་མ་སྐྱེ་ཨེ་འདྲ་བྱས་མང་པོ་འདུག་ཡ། དེ་འདྲ་མང་པོ་སོང་མེད་ཨ་ནི་ང་ཚོ་གི་ཊེ་ནིང་དེ་མི་འདྲ་འོ་ཅི་ནི་བྱེད་སྟངས་ཤེས་པ་དེ་གལ་ཆེན་པོ་འདུག་ད་ང་ཚོ་རོ་ཆ་བཞག་པ་ན་ང་ཚོ་ཧ་གོ་འདུག་ཡ། ད་ང་ཚོ་རོ་ཆ་བཞག་ནམ་རྒྱུན་ པེ་ཤེན་འདྲ་བོ་ཅིག་དང་བུ་མོ་འདྲ་པེ་ཤེན་བུ་མོ་འདྲ་ཁོང་ཚོ་ག་ཅིག་དང་པོ་ཉིད་མེན་སི་ཊུ་རེ་ཤན་སའི་ཀལ་དེ་སྐད་ཆ་དྲིས་ཡོང་ང་། ཕེ་སིས་ག་བ་རེད་ཤག་ཨ་ནི་ཕེ་སིས་འདི་ལ་ཡོད་ན་ཕེ་སིས་འདི་ལ་དཔག་པའི་ང་ལས་ཀ་དྲིས་ཡིན། ཕེ་སིས་འདི་ལ་ཡོད་ན་ཁྱོད་རང་འདི་འདི་བྱེད་ཤོག་ཕེ་སིས་འདི་ལ་ཡོད་ན་ཁྱོད་འདི་བྱེད། ད་དེང་སང་ཀོ་ཆི་གིས་བྱེད་མཁན་ཡོད་མ་རེད། དེང་སང་ཀོ་ཆི་ག་རེ་བུ་མོ་གི་མེན་སི་ཊུ་རེ་ཤན་ག་དུས་རེད་ཤག་ལབ་ན་སྐད་ཆ་དྲིས་ལས་ཚེར་དེ་ངན་འདི་རེད། རོ། དེ་ནི་གི་ཕེ་སིས་འདི་ཧ་གོ་མ་གོ་ན་ད་གལ་སྲིད་ད་ལུ་ཊི་ཡལ་ཕེ་སི་དེ་ཆ་བཞག་པ་ན་མི་འདུག་དུས་དུས་ཡོད་ཕེ་སི་དེ་ལ་བུ་མོ་གི་ཇོ་ཡིན་ཊི་ཡོད་མ་རེད། དེ་བས་ཁ་ལོ་བ་རེད། ད་ལུག་ལུག་འགྲོ་ཆ་ནས་ད་ཅིག་གི་རང་པུས་མོ་གི་ཇོ་ཡིན་ཊི་དང་ཤོལ་ཌར་གི་ཇོ་ཡིན་ཊི་དང་ཨེལ་བོ་གི་ཇོ་ཡིན་ཊི་དེ་ཚོ་ཡོད་པས་ད་ཁ་ལོ་རང་ད་ལུག་ལུག་འགྲོ་ཆ་ནས་མི་འདུག་ད་གལ་སྲིད་འོ་དེ་དེ་ལུ་སི་འགྲོ་ཆ་ནས་ད་ལུ་སི་འགྲོ་ཆ་ནས་མི་འདུག་ཁྱོད་ད་ངའི་མོ་ལ་ཡོད་ཧའི་ཨིན་ཊེན་སི་ཊི་སི་ཊིག་ཡོད་ན། ཉི་མ་མོས་ཀྱི་འདི་བྱས་ཚར་ད། ལུས་རྩལ་གཅིག་པུ་ཅན་བྱས་ཚར་ཡོད། ད་ངས་ཕེ་སི་མོ་བ་ཅིག་ཕོ་སི་མོ་བ་ཅིག་རང་ག་ཅིག་ཕེ་སི་བུ་མོ་འདི་གི་ཕེ་སི་ལ་སྐད་ཆ་མ་དྲིས་རོ། རྡོག་རྡོག་གོ་ར་ངས་འདི་བྱེད་ཤོག་ལབ་པ་ཡིན་ན་ར་ད། ལམ་སང་གོ་ར་མོ་ཡོད། ACL ཊེ་ལིག་དོ། Anterior Cruciate Ligament ཊེ་ལ་ད་རྒྱུད་པ་ཆད་ཡ་དེ་འདྲ་ལིག་དོ། ད་དེ་འདྲའི་ཧ་གོ་བ་བྱེད་འོ་དོ། ད་དེ་ཚོ་སྐད་ཆ་ཆུང་ཆུང་ཞུ་ར་ཁོ་ཚོ་ད་སློང་བསྡད་མཁན་ཡོད་མ་དེང་སང་། ད་སྐད་ཆ་སློང་བ་ཡིན་ན་མིན་ན་ཁྱོད་རང་ཧ་གོ་འགྲོ་དེ་ཚོ་ང་ཚོ་ཡོད་ཨ། བུ་མོ་འདི་ཁྱོད་རང་མེན་སི་ཊུ་རེ་ཤན་ག་ལ་ཨ་ཁོ་རང་འདི་ལ་འདི་དང་ཨ་ལུ་ཊི་ཡལ་ཕེ་སི་ཤ་འདི་ལ་འདི་ཏི་ཡེས་ཡང་ན་ཨོ་ཝི་ཁ་ལོ་ད་སྒོ་ང་དོན་ཡ་འདིར་ཕེ་སི་ཡོད་རེད། འོ་འདི་ལ་ཁྱོད་རང་འདི་ཕེ་སི་ལ་ལུས་རྩལ་ད་ག་རང་ཏི་ཡེས་ཨ་ནི་ད་ལུས་རྩལ་སྣ་ཁ་མང་པོ་མང་ཡོད་རེད། འོ་འདིར་སྤྲད་སྟངས་ཤེས་པ་བྱུང་། འོ་ནོ་ཤེས། ད་ཉམས་མྱོང་འདི་རེད་ད་མ་རེད་རོ། འདི་ཉི་མ་སི་ཊ་ཌི་འདྲ་བོ་ཞིག་ཁ་ཤས་སླེབས་ཤག་དེ་འདྲའི་ཁ་ལོ་ད་སི་ཊ་ཌི་འདྲ་བོ་ཞིག་ཁ་ཤས་སླེབས་དུས་ཙམ་དེ། ད་ནམ་རྒྱུན་མི་སྐྱེ་བ་ནས་བ་ལ་ཉི་མ་འདི་ནས་ལབ་མྱོང་ངེས་པ་ཨེ་ཐི་ལིཊ་དེ་ཚོ་ལ་ཨེ་ཐི་ལིཊ་ལ་ད་ཁོ་རང་སོ་སོ་གི་ཀ་པལ་གི་ཨེ་ཐི་ལིཊ་དེ་ཚོ་ལ་ལབ་མྱོང་ཡོད། ཉི་མ་མི་སྐྱེ་བ་མང་པོ་ན་དེ་འགའ་ཞིག་འདུག་དེ་ཚོ་ལ་ད་ཁ་ལོ་བ་རེད། སེག་སི་འདྲ་བོ་བྱེད་པ་ཡིན་ན་འོ་དེ་ཁོ་རང་ཚོའི་སྐྱེ་བ་ན་ཚ་ན་ཡ་དེ་མེད་པ་ཆགས་འདུག་ལབ་ཡ་ཅིག་རེད། གལ་སྲིད་ང་ཚོ་རི་ཧེ་བི་ལི་ཊེ་ཤན་ནང་མི་འདུག་ང་ཚོ་གི་བེག་ནད་པ་སྐྱེ་བ་ན་བ་ཆགས་འདུག་ཟེར་ཁེ་ཊི་ཨེན་ཌི་ཁེ་མལ་ལབ་ཡ་ཅིག་ལུས་རྩལ་ཞིག་ཡོད་ར། དེ་དཔེ་ཕན་འདུག་ད། ད་འོ་དེ་མི་འདུག་ཁྱོད་རང་སེག་སི་འདྲ་བོ་བྱེད་པ་ནི་མི་འདུག་ནི་ཁ་ལ་བ་རེད། ད་ཁེ་ཊི་ཨེན་ཌི་ཁེ་མལ་བྱེད་མི་འདུག་སྐྱེ་བ་ན་ད་སྐྱེ་བ་ན་དེ་མེད་པ་ཆགས་འགྲོ་གི་འདུག་ཡ། དེ་འདྲའི་གི་ངས་བསླབ་བྱ་འདི་རེ་རྒྱག་མྱོང་། ད་ང་རང་ཉི་མ་ངོ་ཤེས་པ་དྲག་པོ་འདི་རེད། ཁོ་ཚོ་ལུས་རྩལ་དེ་ཞེ་དྲག་བྱེད་ཐུབ་ཀྱི་མི་འདུག་ཁོ་ཚོ་ཅིག་བྱེད་ཤོག་ལབ་ནི་ཡོད། ད་སེག་སི་འདྲ་བོ་ཆ་བཞག་ན་ཀེ་ལོ་རི་ད་ཉུང་འགྲོ་གི་ཡོད། ཡིན་ན་ཡང་སེག་སི་རྐྱང་རྐྱང་བྱས་ནས་ཡང་ན་གཟུགས་པོ་ཡག་པོ་ཆགས་ཡ་དེ་འདྲ་ཡོད་མ་རེད་ཡོད། དེ་འདྲ་ཡོད་མ་རེད་ཡོད། ནི་ལུས་ཁ་ལོ་གཟུགས་པོ་ཁོ་རང་ཡག་པོ་ཆགས་ཡ་ད་ཊེ་ནིང་ཡག་པོ་ཆགས་ཡ་ད་ཁོ་རང་འདི་ལུས་རྩལ་རྩེ་དགོས་ཀྱི་རེད་ད། མི་མང་ཆེ་ལ་ཉི་མ་ཉི་ད་དྲི་བ་དེ་ངས་ཏིས་འགྱུར་བ་བཏང་འགྱུར་བ་བཏང་བ་ནས་མི་འདི་ག་འདྲ་འགྲོ་རེད་ལབ་ན། ཉི་མ་ཨེ་ཐི་ལིཊ་མང་ཆེ་ང་ལ་ལིས་དེ་འདྲ་ཨེ་ཐི་ལིཊ་ལ་འདི་ཚོ་ག་ལེ་རེད། སར་ང་གལ་སྲིད་ཡོད་ཀོམ་པི་ཊི་ཤན་དེ་མ་ཚར་སྔོན་ལ་ང་ག་ལེ་སེག་སི་བྱེད་ག་ཡང་མིན་ན་ཀོམ་པི་ཊི་ཤན་མ་ཚར་བར་དུ་ང་རང་སེག་སི་མ་བྱེད་ག་ལབ། ད་སྐྱེ་དམན་ཡོད་མཁན་དེ་འདྲ་མང་པོ་ཡོད་རེད་ཡོད། གརལ་ཕེ་རེན་ཌི་ཡོད་མཁན་མང་པོ་ཡོད་རེད། ཟེར་ད་ཨེ་ཐི་ལིཊ་དེ་ཆེ་ཡ་ཆེ་རོ། དེ་འདྲ་མང་པོ་ལབ། ད་ངའི་ལབ་ཡ་དེ་མི་འདུག་ད་སོ་སོ་ད་འདི་ངས་སུ་པར་སི་ཊི་ཤན་རེད་ལབ་ཡོད་དུས་ཁྱོད་རང་ཚོ་ཡོད། ཁྱོད་རང་ཚོ་ལ་གལ་སྲིད་ཨེ་འདྲ་ཡོད་རེད། སུ་པར་སི་ཊི་ང་ཚོ་རྣམ་རྟོག་འགྲོ་ཞིག་ཡོད། ང་རང་སོག་སི་དམར་པོ་གྱོན་ནས་ང་ཕུཊ་བོལ་ཡག་པོ་རྩེ་འདུག་ལབ་ཡ་ཆོག་ད་སོག་སི་དམར་པོ་གྱོན་ཊ་རའི་བྱེད་ཀྱི་ཡོད་ནམ་རྒྱུན། འོ་འདི་འདྲ་འགྲོ་རྣམ་རྟོག་འགྲོ་རེད་ལབ་ཡོད། འདི་རང་ལ་ཆ་ལོ་ག་རེ་སེག་སི་བྱས་ནས་མི་འདུག་ཁྱོད་རང་གི་ཨེ་ནར་ཇི་ལོ་སི་བྱས་འདི་འདྲ་ད་མི་འདུག་དེ་ནས་ད་བེད་ཁོ་སེག་སི་བྱས་ནས་མི་ཨེ་ནར་ཇི་ད་ག་ལོ་ཁྱོད་རང་ད་བེད་ཁོ་རང་ཡང་དུས་ཚོད་མང་པོ་འགྲོ་བྱེད་ཡོད་ན་འདི་སྐད་ཆ་ཁག་ཁག་རེད་ཡོད། ཡང་ཆུང་ཆུང་ནང་ལ་ཡང་དེ་འདྲ་བྱས་ནས་མི་འདུག་ཁྱོད་རང་སེག་སི་འདྲ་བྱས་ནས་མི་འདུག་ཨ་ནི་ཀམ་པི་ཊི་འདྲ་བྱེད་ག་འགྲོ་གི་ཡོད་ན་འདི་ལ་ཁྱད་པར་ཞེ་དྲག་མི་འདུག་ཧ་ལོ་ད་སི་མེན་རི་ཊེན་ཤན་དང་ཨ་ནི་བྱེད་དགོས་ཡ་དེ་འདྲ་ད་མ་བྱས་ནས་འགྲིག་གི་འདུག་ལབ་ནས་མི་འདུག་དེ་འདྲ་ལ་སི་ཊ་ཌི་གི་ད་ནས་དེ་འདྲ་སླེབས་ཡོད་མ་རེད། ད་སའེན་སི་གི་པུ་རུ་ཝན་བྱས་མི་འདུག་སའེན་སི་གི་དེ་འདྲ་ཀོན་ཌག་བྱས་བཞག་ཡོད་ཨ། དེ་འདྲ་པུ་རུབ་འགྲོ་ཁེ་པོ་ཞིག་མི་འདུག་པུ་རུབ་དེ་ག་རེ་ཤག་དེ་འདྲའི་ཁྱད་པར་མི་འདུག་ཟེར་རེད། དེ་འདྲའི་གི་པུ་རུབ་དེ་ནི་སི་ཊ་ཌི་ཉི་མ་ཉིན་ཀློག་ཡིན། དེ་འདྲའི་ཀློག་ཡོད། ད་ཡང་སུ་པར་སི་ཊི་ཤན་ཟེར་ནི་དེ་འདྲ་རང་རེད། ཡང་ཨེ་ཐི་ལིཊ་ཁ་ཤས་ལི་རེད། ད་ང་ཀོམ་པི་ཊི་ཤན་མ་བྱེད་སྔོན་ལ་ང་སེག་སི་བྱེད་པ་ན་ང་ཐོབ་གི་འདུག་མ་བྱེད་པ་ན་ང་ཐོབ་གི་མི་འདུག་ཟེར། ད་དེ་སེམས་ནང་ལ་ད་སུ་པར་སི་ཊི་ཤན་མཉམ་དུ་རོ་བསླངས་དེ་རོ། འོ་དེ་ཡོང་ཙང་ནི་ཁྱོད་རང་ད་འདི་ག་ལས་ཀ་བྱེད་བསྡད་འགྲོ་རེད་ད། འོ་འགྲོ་རེད། ཨིན་ཊར་བིའུ་དེ་བྱེད་དགོས་ཀྱི་མི་འདུག་ཆོག་དེ་ད་ང་ཚོ་འདི་རེད་ད། ཨེ་ཝེར་ནེ་སི་དེ་ཁི་རི་ཨེཊ་བྱས་དེ་རོ། ད་དེ་གོ་མཐོང་སྤེལ་དེ་རོ། ད་གོ་མཐོང་དེ་སྤེལ་དེ་ཡིན་ཚུལ་མ་མི་འདུག་དེ་མི་མང་པོ་ཞིག་ལ་ཧ་གོ་བ་ན། དེ་ག་ཟིག་གིས་ཨ་ནི་སོ་སོ་ལ་ཡར་རྒྱས་ཐེབས་རེད། འདི་ག་ལ་འདི་འདྲའི་རེ་བ་སློབ་ཚན་རུ་དུ་དག་ལ་ནས་མི་འདུག་དེ་འདྲའི་ཡར་རྒྱས་ཐེབས་ནས་ཡོད་ར། ང་ཉི་མ་བོད་པ་དེ་འདྲ་ཡོད་མང་པོ་ཡོད་ཡ། ཁོང་ཚོ་ནར་སིང་བྱེད་དོ། ནར་སིང་ག་ལ་ང་རང་ག་ཅི་དེ་གི་སློབ་ཚན་དེ་བྱས་དེ་མི་འདུག་ང་ཉི་མ་ཧ་གོ་ཡོད་ན་ང་འདི་བྱེད་ས་རེད་ལབ་དེ་འདྲ་ཡོད་ར། དེ་འདྲ་མང་པོ་མཐོང་སོང་། ད་འོ་དེ་ད་བྱེད་ཐུབ་ཡོད་མ་རེད། ནར་སིང་བྱེད་མཁན་མ་འཕྲོད་ནས་ཁོ་རང་པྲོ་ཕེ་ཤན་ཅིག་བྱེད་མཁན་མ་འཕྲོད་ནས་ཁོང་ཚོ་བསྡད་དེ་ཡོད་ར། ད་འོ་འདི་རེད་མང་པོ་རེད་ཡོད། ད་འོ་ནི་བྱས་ན་ད་འོ་ན་འོ་ད་འདི་འདྲ་ཤར་སློབ་ཚན་འདི་འདྲ་ཡོད་རེད་ལབ་ནས་མི་འདུག་ད་ཁ་ལ་འོ་དུ་གོ་རྟོགས་སྤེལ་དེ་རེད། ད་ཐུགས་རྗེ་ཆེ།